སྲོག་ཐོག་ཁ་ཡང་མི་འབབ་པ། སྲོག་ཕུ་ཁ་ཡང་མི་འབབ་པ། ཨ་ནུ་རོ་ཏོ་མི་འབབ་པ། སོར་བ་སི་ཏི་མེ་པ་ར་ཡ་ཛ་སོར་བ་ཀར་མ་ཙི་ཏཱ་ཤྲཱི་ཡ་གུ་རུ་ཧཱུྃ་ཧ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 ོ་བྷ་ག་ཝ་ན་སརྦ་ཏ་ཐཱ་ག་ཏ་ན་སརྦ་ནི་ནི་སརྦ་མ་ཧཱ་ས་མ་ཡ་སཱ་དྷུ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། འོ་ད་བྱང་ཆུབ་འཇུག་པའི་སྡོམ་པ་ལ་ད་ནང་གསེས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། འོ་ད་དེ་གསུམ་ཡོད་པ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་གསུངས། གཉིས་པ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་ལ་ས་བཅད་རྣམ་པ་བཞི་ཡོད་གསུངས་འདུག་ག། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དངོས་དང་། དེ་ནས་གཏོང་ཐོབ། བྱས་དེ་ནས་ཉམས་ན་ཕྱིར་བཅོས། བྱས་ཏེ་སྤྱིར་སྡོམ་པ་རྣམ་པར་དག་པ་ལ་བསླབ་པའི་ཐབས་བསྟན་པ། ད་དེ་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་གསུངས་ནས། ད་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་ལ་སོ་སོའི་སྐྱེ་བོ་ཐ་མལ་པ་དང་། སེམས་ཅན་སྐྱེ་བོ་ཐ་མལ་པ་ལ་དེ་ནི་དོན་བྱེད་པ། སེམས་ཅན་སྐྱེ་བོ་ཐ་མལ་པ་ད་གོང་དུ་གསུངས་པ་ནང་བཞིན་ཅིག་ཇི་ལྟར་ཡོད་པའི་གི་གྲོགས་བྱ་བ། ལྷག་པར་དུ་ཅིག་ཐེག་པ་ཆེན་པོའི་ཆོས་ལ་ཚུར་འཇུག་པར་བྱེད་པ། འོ་ཅི་བྱ། དེ་ནི་བསྟན་པ་ལ་ཞུགས་པ། འོ་ད་ལྟ་གོང་དུ་གསུངས་པ་ནང་བཞིན་ཆོས་གྲོགས་ཚང་མ་ལ་མཐུན་ལམ་ཡག་པོ་དགོས་པ་དེ་ཚོ་རེད། ད་ལྟ་ནི་བསྟན་པ་ལ་ཞེ་བཏང་བའི་ད་དོན་བྱེད་པ་ཅི་དེ་རེད། ད་བསྟན་པ་ལ་ཞེ་བཏང་བའི་དོན་དེ་དེ་ག་འདྲ་རེད་ཟེར་ན། ད་རྫུ་འཕྲུལ་སོགས་ཟེར་དེ་དེ་རེད་ཤག་ད། ཐ་ཨ་ཞབས་ཀྱུ་ཐུ་དེ་རྫུ་འཕྲུལ་ལ་སོགས་སྡིག་མི་བྱེད། བསྟན་པ་ལ་ཞེ་བཏང་བའི་དེ་འདྲའི་གང་ཟག་ཡོད་ན། དེ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱི་རྩ་བ་བཟུང་ནས། དེ་ནི་རྫུ་འཕྲུལ་ལ་སོགས་པ་ཡོད་ན་བསྟན་ནས་སེམས་ཅན་དེའི་དོན་བྱེད་དགོས་རེད་གསུང་བ་རེད། འོ་ཅེས་པས་དེ་ནི་སངས་རྒྱས་ཀྱི་བསྟན་པ་ལ་ཞེ་བཏང་བ། ཕྱི་རོལ་མུ་སྟེགས་ལ་སོགས་པའི་སྡིག་ཅན་རྣམས་ཟང་ཟིང་གི་དེ་ནི་སྦྱིན་པས་འདུལ་ལ་དད་པར་བྱ། ད་དེ་དང་པོ་ཅིག་བསྟན་པ་ཞེ་སྡང་གི་གང་ཟག་དེ་འདྲ་ཡོད་ན་ལམ་སང་ཁོ་ཕར་ལ་ཞེ་སྡང་དེ་མ་ལངས་པ་བྱས། ཁོ་ལ་ཕན་ཐོགས་ཀྱི་བསམ་བློ་འཁོར་ནས་ད་ཁོ་ཕན་ག་འདྲ་ཐོགས་ཐུབ་ཀྱི་འདུག་བསམ་ནས། དེ་ནི་ཅིག་འཁོར་བར་སྦྱིན་པར་འདུལ་བའི་དངོས་པོ་བཞི་ཡོད་པ། འཁོར་བར་སྙན་པར་སྨྲ་བ། འཁོར་བར་སྦྱིན་པ། དོན་མཐུན་པ། དོན་སྤྱོད་པ། འོ་དེ་འདྲའི་སྒོ་ནས་སེམས་ཅན་གྱི་དོན་བྱེད་དགོས་རེད་གསུངས། ཟང་ཟིང་གི་སྦྱིན་པས་འདུལ་ལ་དད་པར་བྱ། དད་པས་དེ་ནི་ཁོ་ཡང་ཆོས་ལ་དད་པ་སྐྱེས་སོང་ན་དེ་ནི་དགེ་སྡིག་བླང་དོར་ཕར་བལྟས་ནས་དད་པས་སྨིན་པར་བྱ། དེ་ནི་སྨིན་ནས་འཁོར་བ་ལས་དེ་ནི་གྲོལ་བའི་ཐབས་བསྟན་ནས་སངས་རྒྱས་ས་ལ་འགོད་དགོས་རེད་གསུངས་པ་རེད། སྨིན་པས་གྲོལ་བར་བྱ། ད་དེ་འདྲའི་བྱས་ནས་དེ་མ་ཐུལ་ན། དེ་ཕར་མ་འདུལ་ན། དེ་ཁོ་ལ་དེ་འདྲའི་གི་ཐབས་ཤེས་བྱས་ནས་ཁོ་ལ་ཕན་མ་ཐོགས་ན། དེ་མ་འདུལ་ན་གཅིག་ལ་མང་པོར་སྤྲོ་བ་དང་། སྤྲོ། མང་པོ་སྤྲོ་བ། མང་པོ་སྤྲུལ་བ་ཟེར་རེད། སྤྲོ་ཟེར་ཏེ་སྤྲོ་བ་དེ་མང་པོ་དོན་དག་མང་པོ་ཞིག་ལ་འཇུག་གི་ཡོད་རེད་གསུངས་འདུག། དཔེར་ན་འོད་ཟེར་སྤྲོ་བ། ཉི་མའི་འོད་ཟེར་སྤྲོ་བ། མེའི་འོད་ཟེར་སྤྲོ་བ། ཡང་སྤྲོ་བ་ཟེར་ཏེ་སེམས་དགའ་བ། ཐུགས་སྤྲོ་བ། བླ་མེད་ཀྱི་ཐུགས་སྤྲོ་བ། འོ་དེ་འདྲ་དང་། ཡང་ཅིག་མེ་ཚ་བ་དེ་ཚོ་ལ་ཡང་མེ་རང་བཞིན་སྤྲོ་བ་ཡིན་ཟེར་དེ་འདྲ་ཡོད་རེད་གསུངས་འདུག། སྤྲོ་བ་དང་། ཡང་ཕར་སྤྲོ་བ་དེ་འདྲ་རྒྱ་ཆེན་པོ་ཕར་སྤྲོ་བ། འོ་དེ་འདྲའི་གི་དོན་དག་མང་པོ་ཞིག་ལ་འཇུག་གི་ཡོད་རེད། ཡིན་དུས་གང་ལ་ད་དེ་མ་འདུལ་ན་མང་པོ་སྤྲོ་བ་ཟེར། མང་པོ་ཕར་སྤྲུལ་ནས་ང་ཚོ་སྤྲུལ་པ་བཀྱེས་ནས། གཅིག་ཏུ་མང་པོ་སྤྲུལ། མང་པོ་གཅིག་ཏུ་སྤྲུལ། འོ་ད་དེ་འདྲའི་སྤྲོ་བ་དང་། ཚོ་མང་པོ་གཅིག་ཏུ་འགྱུར་བ་ལ་སོགས་པའི་རྫུ་འཕྲུལ་བསྟན། དེ་འདྲའི་གི་རྫུ་འཕྲུལ་ཡོད་ན་ཐུགས་སུ་རྫུ་འཕྲུལ་བསྟན་དགོས་རེད་གསུང་བ་ད། རྫུ་འཕྲུལ་བསྟན་ཟེར། དེ་ནི་རྫུ་འཕྲུལ་བསྟན་ལ་དེ་ནི་དེའི་རྒྱུད་སྨིན་པ་དང་གྲོལ་བར་བྱ། དེ་བྱེད་དགོས་ཀྱི་རེད་གསུངས། དཔའ་བར་འགྲོ་བའི་ཏིང་ངེ་འཛིན་གྱི་མདོ་ལས་གསུངས་དང་། བྱང་ཆུབ་སེམས་དཔའ་བདུད་ཀྱི་སྤྱོད་ཡུལ་ལས་འདས་པས། བྱང་ཆུབ་སེམས་དཔའ་དེ་བདུད་ཀྱི་སྤྱོད་ཡུལ་ལས་འདས་པ་ཟེར་ན་བདུད་ལས་ལྷག་ག། བྱང་ཆུབ་སེམས་དཔའ་གི་དེ་ནི་བདུད་ཀྱིས་ཕར་འགྲན་ཐུབ་ཀྱི་མ་རེད་གསུངས་པ་དང་། བྱང་ཆུབ་སེམས་དཔའ་བདུད་ཀྱི་སྤྱོད་ཡུལ་ལས་འདས་པ་ཟེར། དེ་ནས་སྤྱོད་ཡུལ་ལས་འདས་པས། དེ་ནས་ཡིན་དུས་གང་ལ་བདུད་སྡིག་ཅན་གྱི་མགོ་དང་། བདུད་སྡིག་ཅན་གྱི་མགོ་དང་ཡན་ལག་མགོ་དང་ཡན་ལག་ལྔ་ཟེར་དུས་གང་ལ། རྐང་པ་གཉིས། ལག་པ་གཉིས། མགོ་བཅས། འོ་དེ་ལྔ་དེ་དེ་ཡིན་པ་རེད། ཡན་ལག་ལྔ་ཞགས་པས་བཅིངས་པ། དེ་ནི་ཞགས་པས་ཀྱི་ཚུར་བསྡམས་ནས་བཅིངས་པ། བཅིངས་པ་ལྔས་བཅིངས་པས་དེ་ནི་སྡུག་བསྔལ་བ་དང་། དེ་ནི་བདུད་སྡིག་ཅན་ད་ལུས་མི་བདེ་བ་ཆགས་པ་རེད། སྡུག་བསྔལ་གྱི་རང་བཞིན་དུ་གྱུར་པ་རེད། དེ་སྡུག་བསྔལ་བ་དང་། དེ་ནི་བྱང་ཆུབ་སེམས་དཔའི་བདུད་སྡིག་ཅན་གྱི་དྲུང་དུ། དེ་ནི་དེ་འདྲའི་གི་བཅིངས་ཞེས་པའི་བདུད་སྡིག་ཅན་དྲུང་དུ་བྱོན་ཏེ། སྡིག་ཅན་ཁྱོད་འཆིང་བ་ལས་གྲོལ་བར་འདོད་དམ། ད་ཁྱེད་རང་ཡན་ལག་ལྔ་དེ་བཅིངས་པའི་གི་བཅིངས་ཞེས་པ་རེད། དེ་ལས་གྲོལ་འདོད་ཡོད་པས། དྲིས་ཞེས་སྨྲས་པ། དེ་ལྟར་འདོད་ཀྱང་ང་འདོད་ཀྱི་འདུག་དེ་སྡུག་བསྔལ་འདི་ལས་གྲོལ་འདོད་འདུག་འདོད་ཀྱང་དེ་ནི་མགོ་བོ་དང་ཡན་ལག་རྣམས་ཞགས་པས་བཅིངས་པ་ལྔས་བཅིངས་ན་ཇི་ལྟར་གྲོལ་བར་བྱ། ང་ག་འདྲ་ཅིག་གྲོལ་དགོས་རེད་ཟེར་ད། འདི་སྡུག་བསྔལ་འདི་མྱོང་འདོད་མི་འདུག་དེ་ནས་བྱང་ཆུབ་སེམས་དཔས་བཀའ་སྩལ་པ། སྡིག་ཅན་ཁྱོད་བཅོམ་ལྡན་འདས་ཀྱི་དྲུང་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཅིག་དང་གྲོལ་བར་འགྱུར་རོ། ད་ཁྱེད་རང་བྱང་ཆུབ་སེམས་དཔའ་དེ་གིས་བདུད་སྡིག་ཅན་ལ་ཕར་གསུངས་ནས། ཁྱེད་རང་དེ་ནས་བཅོམ་ལྡན་འདས་ཀྱི་དྲུང་དུ་ཕར་སོང་། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཤོག་དེ་བསྐྱེད་ན་དེ་ནས་ཁྱེད་རང་འཆིང་བ་ལས་གྲོལ་གྱི་རེད། འོ་དེ་དེ། ཡང་ཞེས་བསྟན་པས་དེ་ནས། དེ་བདུད་སྡིག་ཅན་དེས་བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་ནས་སེམས་བསྐྱེད་པ་ལྟ་བུ་དེ་དུས་ཀྱི་སེམས་ཅན་སངས། ད་ལྟ་བདུད་སྡིག་ཅན་དེ་སངས་རྒྱས་ཀྱི་དྲུང་དུ་ཕྱིན་ནས་དེ་ནས་སེམས་བསྐྱེད་པ་རེད། ད་སེམས་བསྐྱེད་པ་དེ་དངོས་གནས་ཅིག་ཡང་དག་པ་ཅིག་བསྐྱེད་པ་རེད་པ་ཟེར་ན་དེ་ཁག་པོ་རེད་གསུང་བ་རེད། ཡིན་ན་ཁོ་འཆིང་བ་ལྔས་ཀྱི་ཞགས་པས་ཀྱི་བཅིངས་ཞེས་པ་ཡིན་དུས་གང་ལ། ད་དེ་ལས་གྲོལ་བའི་གི་ཐབས་ལ་གཡོ་སྒྱུའི་སྒོ་ནས་སེམས་བསྐྱེད་པ་རེད། གཡོ་སྒྱུའི་སྒོ་ནས་སེམས་བསྐྱེད་པ་དེ་ཡང་དེ་ནི་ཅིག་དོན་དུ་སེམས་ཡང་དག་པ་ཅིག་བསྐྱེད་ཐུབ་ཡག་གི་པའི་ལས་བསགས་བཞག་རེད། འབྲེལ་བ་ཅིག་བཞག་བཞག་རེད། དེ་གི་དེ་ནི་རྒྱུད་དེ་སྨིན་འོང་དུས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་རྒྱུ་ཅིག་རེད། གང་ཟེར་ན་ཁོ་གཡོ་སྒྱུ་རེད་དེ། སངས་རྒྱས་གོ་འཕང་ཐོབ་པར་བྱ་བསམ་པའི་སངས་རྒྱས་དེ་དམིགས་ཡུལ་བྱས་ནས་ཁོས་སེམས་ཅིག་བསྐྱེད་བཞག་རེད། འོ་དེ་རེད་གསུང་བ་ད། ང་ཚོ་དཔེ་བྱིན་རླབས་ཆེན་པོ་རེད་གསུང་བ་རེད། འོ་དེ། ཞེས་བསྟན་པས་དེ་ནི་དེས་བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་ནས་སེམས་བསྐྱེད་པ་ལྟ་བུ་ཡིན་པས་དེ་ལྟ་བུ་ད། དེ་ལྟར་ཟེར་ནས་འོད་ཟེར་དེ་ལྟར་དེ་ལྟ་བུའི་རྫུ་འཕྲུལ་དང་ནུས་པ་མེད་པས། ད་དེ་འདྲའི་གི་དེ་ནི་ཅིག་རྫུ་འཕྲུལ་གྱི་བདུད་སྡིག་ཅན་དང་དེ་འདྲ་གཏོད་ཐུབ་པའི་རྫུ་འཕྲུལ་དེ་འདྲ་མེད་པ་ཡིན་ན། དེ་ནི་ག་རེ་བྱེད་དགོས་ཟེར་ན། མེད་པས་སྨོན་ལམ་གྱིས་འདུལ་བར་བྱ་བ་དེ་ཞེས་བྱང་ཆུབ་སེམས་ཀྱི་སྨོན་ལམ་ནང་ལ་བཙུགས་ནས་དེ། དེ་ཅིག་བདེ་བ་དང་ལྡན་སྡུག་བསྔལ་དེ་བྲལ་རྫོགས་པ་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་ཅིག་དེ་འདྲའི་གི་སྨོན་ལམ་བརྒྱབ། དེ་ངས་གི་འདི་ཕན་ཅིག་ནམ་ཞིག་ན་དེ་འདི་ལ་ཕན་ཐོགས་པའི་དེ་ནི་བྱ་བ་བྱེད་པར་ཤོག་དེ་འདྲའི་གི་སྨོན་ལམ་འདྲ་བརྒྱབ། མཐར་ཐུག་སངས་རྒྱས་ས་ལ་འགོད་པའི་དུས་སུ་དེ་འདྲའི་བྱས་ནས་ད་ཕན་ཐོགས་ཆེ་བོ་རེད་གསུང་བ་ད་དེ། ད་དེ་དེང་སང་ང་ཚོ་ཅིག་ཆོས་ལུགས་ད་འཛམ་བུ་གླིང་འདི་ན་སྣ་མང་འདྲ་ཡོད་རེད་བ། ཆོས་ལུགས་མེད་མཁན་ཆོས་ཁས་མི་ལེན་མཁན་མང་པོ་ཡོད་རེད། དེ་ནས་ཆོས་ཁས་ལེན་མཁན་ནང་ལ་ད་ཡེ་ཤུ། ད་ཡེ་ཤུ་ཤུགས་ཆེ་ཤོས་རེད། ཡེ་ཤུ་དེ་ནས་ཁ་ཆེ། དེ་ནས་ཧིན་དུ། ནང་པ། དེ་ནས་ཇིའུ། དེ་འདྲ་དེ་ནས་ཆོས་ལུགས་འདྲ་མ་འདྲ་མང་པོ་ཡོད་རེད། དེ་འདྲ་ག་ན་ཡེ་ཤུ་དེ་བར་སྐབས་ཅིག་དཔེ་འགྱུར་བ་ཆེན་པོ་ཕྱིན་ས་རེད། དུས་ཚོད་ཀྱི་འགྱུར་བ་ཆེན་པོ། ཁ་ཆེ་ཁོ་རང་ཚོ་ཆོས་དེ་ག་འདྲ་བྱས་ཡོད་ཟེར་ན། ཁོང་ཚོ་གི་ད་ལྟ་ཁོང་ཚོའི་དཔེ་ཆ་དེ་མིང་ལ་ཀོ་རཱན་ཟེར་འདུག་བ། ཁྱེད་རང་ཕལ་ཆེར་མང་ཆེ་མཁྱེན་གྱི་རེད། ཀོ་རཱན། ཡེ་ཤུ་གི་དཔེ་ཆ་དེ་མིང་ལ་བའི་བལ་ཟེར་གྱི་རེད། ད་ང་ཚོ་ནང་པ་སངས་རྒྱས་པའི་བཀའ་འགྱུར་ཟེར་དེ་ནི་བསྟན་འགྱུར་དེ་ཚོ་ཡོད་རེད་བ། ད་ཡེ་ཤུ་ག་འདྲ་བྱེད་དགོས་ན་ཁ་ཆེ་དེ་ཚོ་ རིག་པ་བཏང་ཤེས་ར་མི་འདུག་ཁོ་རང་ནང་ཁོ་རང་གི་ནང་ལ་ག་རེ་བཤད་ཤེས་པ་ད་ག་རང་རེད་ཤག་ངས་མ་གཅིག་ཐོག་ད་མ་གཞི་མི་ཁ་ཅིག་ལ་གནས་ཚུལ་ཁ་ཅིག་ལ་འདྲ་མ་འདྲ་ཡོད་རེད། ཁོ་རང་ཚོ་སུ་ནི་ཟེར་ན་ཤི་ཡ་ཟེར་འདྲ་དང་དེ་ནས་ཁ་ཅིག་ཡང་དཔེ་ཅིག་ཡོད་རེད། དེ་མི་སི་ཊི་ཀལ་ཟེར་ནས། དེ་ནས་ང་ཨ་མི་རི་ཀ་ཅིག་ཐུག་སོང་། ཁ་ཅིག་ཅིག་ཁོ་དེ་མི་སློབ་གྲྭ་གི་ཁང་པ་བཏང་མཁན་རེད་ཤག་མཐོ་རིམ་སློབ་གྲྭ་ཅིག་གི་ཁང་པ་བཏང་མཁན། ང་དེ་ལ་སླེབས་སོང་། སྔ་དྲོ་རེད་ཤག་ད་རྐུབ་བཀྱག་སྒང་ལ་བསྡད་པས་ཁོ་དེ་བསྡད་སོང་། ཁོས་གི་ང་ལ། ཁྱོད་དཀོན་མཆོག་ཡིད་ཆེས་ཡོད་པས་ཟེར། ད་ངས་ག་རེ་བཤད་དགོས་འདུག་བསམ་དྲན་སོང་ང་དང་པོ། ཡིད་ཆེས་མེད་ཟེར་ན་ནི་ཁོ་ཕོག་འགྲོ་གི་རེད་བ། ཡིད་ཆེས་ཡོད་ཟེར་ན་ང་ཚོ་ནང་པ་དང་འགལ་འགྲོ་གི་རེད་བ། ད་ག་འདྲ་བཤད་དགོས་འདུག་བསམ་དྲན། དཀོན་མཆོག་ཡོད་ན་ངས་ཡིད་ཆེས་བྱེད་ཀྱི་རེད་ལབ་ཡིན། ལབ་ཡིན་པས། ཡོད་རེད་ཟེར། ག་འདྲ་ཅིག་ཡོད་རེད་ཟེར་ལབ་ཡིན་པས། ཀུ་རཱན་ནང་ལ་བཤད་བཞག་རེད་ཟེར། ད་ད་ག་རེད་ཤག་ད་དེ་ལ་མ་རེད་ཟེར་ན་འགྲིག་མ་རེད་བ། དེ་ངས་ག་ཡང་མ་ལབ། ད་དེ་ནས་ང་ཚོ་མི་ཚེ་འདི་སྐྱེ་བ་གསུམ་ཡོད་རེད་ཟེར། སྔས་མ་དཀོན་མཆོག་མར་བསྐོས་བཞག་རེད། སྐྱེ་བ་སྔས་མ་དཀོན་མཆོག་མར་བསྐོས་བཞག་པ། དེ་ནི་ཚེ་འདི་བྱས། དེ་ནི་ཕྱི་མ་བྱས། དེ་མ་གཏོགས་ཡོད་མ་རེད་ཟེར། དེ་ག་འདྲས་ཧ་གོ་གི་རེད་ལབ་ངས། འོ་དེ་ཀོ་རཱན་ནང་ལ་བཤད་བཞག་རེད་ཟེར། འོ་དེ་འདྲ་ཡིན་དུས་གང་ལ། ཁ་ཅིག་གི་མི་དེ་འདྲ་ད་མི་ཅི་ཚོ་ཞུ་སོང་ང་ཅི་ད་མི་འདྲ་མ་འདྲ་ཡོད་རེད། རིག་པ་ཁས་ལེན་མཁན་དེ་འདྲ་ཡོད་ཀྱི་རེད། དེ་ཅི་ད་མང་ཆེ་དེ་དེ་རེད་ཤག་ཡིན་ཙང་དེ་ལ་རྩོད་པ་རྒྱག་ཡ་ཟེར་ག་ཞེ་དྲག་མི་འདུག་རེད་བ། རྩོད་པ་རྒྱག་མེད་དེ་ག་ལ་ཅི་ཁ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 ་བསྡད་ཤེ་ན་ཡག་ཤོས་ས་རེད། འོ་དེ་འདྲ་རེད་ཤག་ད་དེ་བྱས། བརྩོན་འགྲུས་སོགས་ད་གསུམ་པོ་འདི་ཡིས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དངོས་བསྟན་པ་དེ་གསུམ། ད་དེ་ནས་གཉིས་པ་གཏོང་ཐོབ། སེམས་ཅན་དོན་བྱེད་ཚུལ་ད་གཉིས་པ་གཏོང་ཐོབ་བསྟན་པ་ནི་སོ། ད་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བ་དང་ཐོབ་པ་བསྟན་པ་དེ། ད་དེ་འདིར། ད་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཐོབ་པ་དང་གཏོང་བའི་དུས་གང་ཞེ་ན། དུས་བརྗོད་ཅེས་པའི་ད་དུས་བརྗོད་ཅེས་རྩ་ཚིག་རེད། ད་སྡོམ་པ་ཐོབ་པའི་དུས་དེ་ག་རེ་ཟེར་ན། ཐོབ་པ་ནི་དམ་ཚིག་རྫོགས་པ་གསང་བའི་མདོ་ལས་བཅོམ་ལྡན་འདས་ཟེར་བ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྡོམ་པའི་དུས་གང་ལགས་བཀའ་འདྲི་ཞུས་འདུག་བ། དེ་བཞིན་གཤེགས་པ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཡག་གི་དུས་དེ་ག་འདྲ་ཅིག་རེད། བཀའ་སྩལ་པ། སེམས་དཔའ་ཆེན་པོ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྡོམ་པ་ཐོབ་པའི་དུས་ནི། དེ་བཞིན་གཤེགས་པ་ཐམས་ཅད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་པའི་དུས་ནི། དེ་ནི་བླ་མའི། ད་བླ་མའི་ཁ་ཚ་བླ་མའི་མཚན་ཉིད་ཕྱིན་སོང་བ། བླ་མ་དེ་འདྲའི་བླ་མ་མཚན་ཉིད་དང་ལྡན་པ་ཅིག་གིས་བླ་མའི་གི་སྡོམ་པ་དེ་མར་གནང་། དེ་ནི་བྱང་ཆུབ་ཏུ་སེམས་བསྐྱེད། དེ་ནི་སློབ་མའི་གི་བྱང་ཆུབ་ཏུ་སེམས་བསྐྱེད། ད་ངས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ལ་བྱང་ཆུབ་མཆོག་ཏུ་དེ་ནི་སེམས་བསྐྱེད་ནས་སྡོམ་པ་དེ་ཐོབ་སོང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ལ་སོགས་པ་དེ་འདྲའི་གི་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། སེམས་དེ་བསྐྱེད་ནས་བློ་མཆོག་ཏུ་གྱུར་པ་ཟེར་བ། ཅིག་ཆོ་གའི་སྒོ་ནས་སོང་བ་ཙམ་མ་ཡིན་པ་དོན་དུ་རང་གི་སེམས་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དེ་འདྲའི་སྡོམ་པ་ཐོབ་པ། བློ་མཆོག་ཏུ་གྱུར་པ་ཟེར་བ། བློ་མཆོག་ཏུ་གྱུར་པ་ཟེར་རང་གི་སེམས། ད་ངས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་། ད་མཐར་ཐུག་སངས་རྒྱས་དོན་ལ་ངས་ད་ཆོས་ཡང་དག་པ་བྱེད་ཀྱི་ཡིན་བསམ་པའི་དེ་ནི་སེམས་དེ་སྐྱེས་པ་དེ་འདུག་བ། བློ་མཆོག་ཏུ་གྱུར་པ། འོ་དེ་འདྲའི་གི་ཐོག་ནས་དེ་ནི་སྦྱོར་བ་གསུམ་གྱི་སྒོ་ནས་ཐ་མ་ལ་ཐོབ་པ། དེ་ནི་སྦྱོར་བ་གསུམ་དེ། དེ་ནི་སྦྱོར་བ་གསུམ་གྱི་ཐ་མ་ལ་དེ་ནི་ཐབས་ཡིན་ནོ་ཟེར་ཏེ་ལེགས་སོ་ཟེར་ཏེ། འོ་ད་དུས་གང་ད་སྡོམ་པ་ཐོབ་པ་རེད་གསུང་བ་དང་། བྱང་ཆུབ་སེམས་དཔའི་སྡོམ་པའི་ཚད་དེ་འདི་བཞག་པ་དང་། ད་ལྟ་ཅེས་འཁོར་བ་མཐའ་དག་ལ་ད་ངེས་འབྱུང་སྐྱེ་བ་ལ་སོགས་པ་དེ་ཚོ་ཚང་མ་ག་ཚོད་གོང་དུ་སོང་བ་ནང་བཞིན་བྱས། འོ་བྱས། དེ་གོང་དུ་ཐོབ་པའི་གི་དུས་བྱས། གཏོང་བ་ཞེས་གསུངས་པ། གཏོང་བ་ནི་ལྷག་པའི་བསམ་པས་སེམས་ཅན་ཐམས་ཅད་བདག་ཏུ་མ་བཟུང་ན། ད་ལྷག་པའི་བསམ་པས་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་བསམ་པའི་བྱང་ཆུབ་ཀྱི་སེམས་འདི་ད་ཚུར་མ་བཟུང་བ་བྱས་ནས་ཕར་བློས་བཏང་བྱས་ནས་བདག་ཏུ་མ་བཟུང་ན་བྱང་ཆུབ་སེམས་དཔའི་མིང་མེད། ད་དེ་ལྟ་བུ་འདི་ལ་ད་བྱང་ཆུབ་སེམས་དཔའི་མིང་ཡོད་མ་རེད། རང་དོན་ཁོ་ན་མ་གཏོགས་སེམས་ཅན་གཞན་ད་བྱེད་འདོད་ཡོད་མ་རེད། འོ་བྱང་ཆུབ་སེམས་དཔའི་མིང་མེད། སེམས་ཡང་ཡོད་མ་རེད། ལྷག་པའི་བསམ་པས་སེམས་ཅན་ཐམས་ཅད་བ་དེ་རེད། བདག་ཏུ་མ་བཟུང་ན་བྱང་ཆུབ་སེམས་དཔའི་མིང་མེད། སེམས་ཅན་ཐམས་ཅད་དུས་གཅིག་ཏུ་བློས་སྤངས་པ། དེ་ནི་ཕྲ། ཁ་རེ་ད་ཕྲ། རེ་ད་ཆད་སོང་ཟེར་རེད། སྤངས་པ། དེ་ནི་ཁྲ་དང་སྤྱང་ཀི་ལ་ཡང་མི་ཡོང་བས། སེམས་ཅན་ཐམས་ཅད་བློས་སྤངས་པ་དེ་ཁྲ་དང་སྤྱང་ཀི་ལ་ཡང་ཡོང་གི་མ་རེད་གསུངས་པ་རེད། ག་ཚོད་ཕྱིན་སོང་ང་། ཁྲ་དང་སྤྱང་ཀི་ལ་ཡང་དེ་ནི་སྙིང་རྗེ་སེམས་ཡོད་རེད། ཁོ་རང་ཚོ་ནང་ཚང་ཚོ་ཐུགས་ཁོ་རང་ཚོ་སེམས་བརྩེ་བ་ཆེན་པོས་བདག་ཏུ་བཟུང་བསྡད་ཀྱི་ཡོད་རེད། འོ་དེ་རེད། འོ་དེ་འདྲ་ཡིན་དུས་མི་ཡོང་བས། བྱང་ཆུབ་སེམས་དཔས་སེམས་ཅན་གཅིག་བློས་སྤངས་ཏེ་འདུག་བ། བྱང་ཆུབ་སེམས་དཔས་སེམས་ཅན་གཅིག་རང་གི་བློས་སྤངས་ན། དེ་ནི་བྱང་ཆུབ་སེམས་དེ་གཏོང་འགྲོ་གི་ཡོད་རེད་གསུངས་པ། མཐར་གྱིས་ན་སེམས་ཅན་བློས་མི་བཏང་བ་དང་ཟེར་བ་དེ་ན་ཡོད་རེད། བྱང་ཆུབ་སེམས་དཔས་སེམས་ཅན་གཅིག་བློས་སྤངས་ཏེ་ཐུན་ཚོད་ལས་འདས་ན། ཐུན་ཚོད་ཁ་སང་ཞུས་ཡོད་པ། དེ་འདས་ན་བྱང་ཆུབ་ཀྱི་སེམས་གཏོང་སྟེ། ད་ཐུན་ཚོད་མ་འདས་སོང་དུས་དེ་ཕྱིན་འགྲོ་དུས། ནམ་དང་ཉི་མ་མཉམ་པའི་གི་དུས་ཉིན་མཚན་དུས་མཉམ་པ་གསུངས་པ་རེད། མཚན་མོ་ཆུ་ཚོད་24། ཉིན་མོ་ཆུ་ཚོད་24ཡོད་ན་དུས་ཚོད་ཉིན་མཚན་མཉམ་པ་རེད། ནམ་མཚན་མོ་དང་ཉི་མ་མཉམ་པའི་གི་དུས་ཉིན་ཞག་ཕྲུགས་གཅིག་ལ་ཐུན་དྲུག་ཏུ་བྱས་པའི་དེ་འདྲ་བའི་དེ་ནི་ཆུ་ཚོད་24ལ་ཁག་དྲུག་ཏུ་བགོས་ན་དེ་ནི་ཐུན་རེ་ལ་ཆུ་ཚོད་བཞི་བཞི་བཞི་རེད། འོ་ཐུན་དྲུག་ཏུ་བྱས། ཐུན་དྲུག་ཏུ་བྱས་པའི་སྔ་དྲོའམ་སྲོད་ནམ། ཡང་ན་སྔ་དྲོ་མཚན་མོ། མཚན་མོ་སྲོད། འདས་ན་དེ་ནི། འདས་ན་དེ་ནི་གུང་གི་ཐུན་ལ་བབ་པ་དང་། སེམས་བསྐྱེད་པའི་སྡོམ་པ་འཆོར་བས་ད། དེ་འདྲའི་གི་སྔ་དྲོའམ་སྲོད་འདས་ན་དེ་ནི་གུང་གི་ཐུན་ལ་ཉིན་གུང་ད། སྲོད་བྱས་ན་མཚན་མོ་གུང་ལ་འདས་འགྲོ་གི་རེད། སྔ་དྲོ་བྱས་ན་ཉིན་གུང་ལ་འདས་འགྲོ་གི་ད་དེ་རེད་དོ། ཐུན་ལ་བབ་པ་དང་སེམས་བསྐྱེད་པའི་སྡོམ་པ་འཆོར་བས། སེམས་ཅན་ཐམས་ཅད་ཀྱི་དོན་དུ་ལུས་ལོངས་སྤྱོད་དགེ་བའི་རྩ་བ་ཐམས་ཅད་ལྟོས་པ་མེད་པར་བཏང་སྟེ། ད་ཡིན་ཚེ་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་རང་གི་སྦྱིན་པ་བཏང་ནས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་བསམ་པས་དེ་ནི་ལོངས་སྤྱོད་ཀྱི་དགེ་བའི་རྩ་བ་ཐམས་ཅད་ལྟོས་པ་མེད་པར་བཏང་སྟེ། ཉེ་བར་འཁོར་གྱིས་ཞུས་པའི་མདོ་ལས་ཟེར་ནས་གསུངས་འདུག། ཉེ་བར་འཁོར་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པའི་བྱང་ཆུབ་སེམས་དཔའ་ནི་གལ་ཏེ་ད་དུས་ཚོད་གསལ་པོ་ཞིག་དེར་གསུང་གི་འདུག། གལ་ཏེ་སྔ་དྲོ་དུས་ཀྱི་ཚེ་ལྟུང་བ་བྱུང་ན། བྱུང་ན་དེ་ནི་གུང་གི་དུས་ཀྱི་ཚེ་དེ་ཐམས་ཅད་མཁྱེན་པ་ཉིད་ཀྱིས་སེམས་དང་མི་འབྲལ་བར་གནས་པར་བྱེད་ན་ཟེར་དུས། སྔ་དྲོ་གཅིག་སྔ་དྲོ་ལྟ་བུ་གཅིག་ལ་ད་ངས་སེམས་ཅན་དོན་ཡོང་ས་མ་རེད་བསམ་པ་ཞིག་ཕར་སེམས་ཅན་བློས་བཏང་ཤེ་ན། ཡང་དེའི་བར་དུ་དེ་སེམས་དེ་ལ་འགྱུར་བ་ཅིག་ཕྱིན་ན། ཨ་དེ་འགྲིག་མ་སོང་། དེ་འདྲ་བྱས་ན་འགྲིག་གི་མ་རེད་བསམ་ཟེར་ནས་ཡང་བྱང་ཆུབ་སེམས་དེ་ཚུར་ལེན་ནས། དེ་འདྲ་བྱས་ན་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་གི་མ་རེད་གསུངས་པ་རེད། བྱུང་ན་གུང་གི་དུས་ཀྱི་ཚེ་ཐམས་ཅད་མཁྱེན་པའི་སེམས་བྱང་ཆུབ་སེམས་དེ་རེད། ད་མི་འབྲལ་བར་གནས་པར་བྱས་ན། མི་འབྲལ་བར་བྱས་ནས་སེམས་འགྱུར་བ་བཏང་ནས་ཚུར་གནས་ན། ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པའི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཕུང་པོ་ཡོངས་སུ་མ་གཏུགས་པ་ཁོ་ན་ཡིན་ནོ། དེ་བྱང་ཆུབ་སེམས་གཏོང་ཡོད་མ་རེད་གསུངས་པ་རེད། ད་ང་ཚོ་ལས་དང་པོ་པ་དེ་འདྲ་ཡོང་སྲིད་ཀྱི་རེད། གློ་བུར་གློ་བུར་དུ་ཅིག་སེམས་ཤུགས་རེ་ཆག་འོང་དུས་ཀ་ད་ནི་ངས་ཁྱོན་ཡོང་ས་མ་རེད་བསམ་པ་དེ་འདྲའི་སེམས་ཤུགས་ཆག་གི་ཡོད་རེད་དེ། ཡང་བསྐྱར་གསོ་བྱས་ནས། དེ་བྱས་ན་འགྲིག་གི་མི་འདུག། དེ་ང་ཕན་ཐོགས་ག་གེ་མི་འདུག། དེ་གི་ཅིག་ང་འཁོར་བ་ལས་ཐར་ཐུབ་ཀྱི་མི་འདུག། དེ་གི་དེ་ང་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་ཐུབ་ཀྱི་མི་འདུག། འོ་ད་ང་རང་སེམས་ཤུགས་མེད་པའི་སྐྱོན་བྱས་པ་རེད། དེ་ང་ནོར་འདུག། འགྲིག་མི་འདུག་ཟེར་ནས་སེམས་ལ་འགྱུར་བ་བཏང་ནས་སླར་ཡང་བྱང་ཆུབ་སེམས་ཚུར་སྐྱེས། འོ་དེ་འདྲ་བྱས་ན་འགྲིག་གི་རེད་གསུངས་པ་རེད། ཕུང་པོ་ཡོངས་སུ་མ་གཏུགས་པ་ཁོ་ན་ཡིན་ནོ། གལ་ཏེ་ཉིན་གྱི་ཕྱེད་རེད་བ། གལ་ཏེ་ཉིན་གྱི་ཕྱེད་ཀྱི་དུས་ཀྱི་ཚེ། ཉིན་གུང་ལྟ་བུ་དུས་ཀྱི་ཚེ་ལྟུང་བ་བྱུང་ན། དེ་ནི་ཕྱི་དྲོ་དུས་ཀྱི་ཚེ། དེ་ཉིན་གུང་ནས་མར་ཕྱི་དྲོ་དུས་ཀྱི་ཚེ་ཆུ་ཚོད་4་ཟེར་བྱས་པ་འདས་སོང་བ་དུས་ཀྱི་ཚེ་ཐམས་ཅད་མཁྱེན་པའི་གི་སེམས་དང་མི་འབྲལ་བར་གནས་པ་དང་། དེ་བཞིན་དུ་ཕྱི་མ། ཕྱི་མ་འཕྲལ་གྱི་དུས་ཀྱི་ཚེ་ལྟུང་བ་བྱུང་ན་སྲོད་དང་། ཕྱི་དྲོ་ཡང་བྱུང་ན་ཡང་སྲོད། མཚན་མོ་གི་སྲོད་ཟེར་བྱས་པའི་མཚན་མོ་ནག་ཁུང་ཞིག་ཆགས་བྱེད་རོ་དེ། སྲོད་སྐབས་ལ་དེ་ནི་ཚུར་གསོད་པ་དང་། དེ་བཞིན་དུ་ཕྱི་མ་ཉིན་གུང་ལྟ་བུ་ཆུ་ཚོད་4་འདས་པའི་གཞུག་གུ་བྱུང་ན་ཡང་དེ་ནི་སྲོད་ལ་ཡང་ཚུར་དྲན་པ་གསོད་པ་དང་། སྲོད་ལ་བྱུང་ན་ནམ་གྱི་ཕྱེད། མཚན་མོ། མཚན་མོའི་གུང་བྱུང་ན་དེ་ནི་ནམ་གྱི་དེ་ནི་གུང་དང་། དེ་ནི་གུང་གི་ནམ་གྱི་གུང་ལ་བྱུང་ན་དེ་ནི་ཐོ་རངས། ཞོགས་པ་སྔ་དྲོ་ཐོ་རངས་ཐམས་ཅད་མཁྱེན་པ་ཉིད་ཀྱི་སེམས་དང་མི་འབྲལ་བར་གནས་ན། དེ་ནི་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པའི་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་མ་ཉམས་པར་བསྲུངས་པའོ། དེ་འདྲའི་དེ་སེམས་དེ་ཚུར་སླེབས་མ་ཐུབ་ན་ཉམས་པ་རེད། ངེད་ཚོ་མ་ཉམས་པ་བྱེད་དགོས་རེད་གསུངས་པ་ལྟ་སྟེ། ང་ཚོ་ལས་དང་པོ་པ་དེ་འདྲ་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་དུས་གང་ལ་དེ་འདྲ་ཡོང་ན། ཁ་སང་ང་ཚོ་ཡང་སེ་གསུངས་པ་ནང་བཞིན་བྱས་ནས་དེ་ཆོས་ལུགས་ཀྱི་སྐད་ཆ་མ་རེད། འདི་ང་ཚོ་ཅིག་བདེ་བ་ཐོབ་ཡག་ཅིག་དང་སྡུག་བསྔལ་བྲལ་ཡག་གི་ཅིག་རྒྱུ་འབྲས་འགྲོ་སྟངས་ཅིག་ཆགས་བསྡད་པ་རེད། བྱང་ཆུབ་སེམས་དེ་ཉམས་ལེན་བྱས་ན་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། བྱང་ཆུབ་སེམས་དེ་ལས་སླ་པོ་ཡོད་མ་རེད། ག་རེ་ཟེར་ན། བྱང་ཆུབ་སེམས་ཁོ་རང་ལས་སླ་པོ་མེད་པ་མ་རེད། ང་ཚོ་ཉོན་མོངས་པའི་སེམས་དེ་ཉོན་མོངས་ཀྱི་སེམས་དེ་དཔེ་བཅོས་ཁག་པོ་ཤུགས་ཆེན་པོ་ཡོད་དེ། ད་དེ་དང་ཁ་གཏད་བཅག་དགོས་པ་རེད། ཡིན་ཙང་ཉོན་མོངས་སེམས་དེ་ཕར་མེད་པ་མ་བཟོས་ཀྱི་བར་དུ་ལ་དེ་ནི་སྡུག་བསྔལ་ཐམས་ཅད་ཀྱང་བྲལ་གྱི་མི་འདུག་བདེ་བ་ཡང་དག་པ་ཞིག་ཐོབ་ཐུབ་ཀྱི་མི་འདུག་བསམ་པའི་བསམ་བློ་དང་འཁེལ། ཡིན་ཙང་ཉོན་མོངས་དེ་མེད་པ་བཟོ་ཡ་ལ་དེ་ནི་ཐབས་ཤེས་གཞན་པ་གང་ཡང་མི་འདུག་བྱང་ཆུབ་སེམས་དེ་རང་རེད་འདུག་བསམ་པའི་བྱང་ཆུབ་ཉོན་མོངས་ཀྱི་གཉེན་པོ་ད་མཆོག་ཏུ་གྱུར་པ་བྱང་ཆུབ་སེམས་མ་གཏོགས་མི་འདུག་བསམ་པའི་དེ་ནི་སེམས་ཤུགས་དེ་ཡང་ཚུར་ལེན་ནས་དེ་འདྲ་ཅིག་ཉམས་ལེན་བྱས་ནས་དེ་ནི་བྱང་ཆུབ་སེམས་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་དེ་ནི་ཉོན་མོངས་དེ་ཤུགས་ཆུང་རུ་ཆུང་རུ་ཆུང་དུ་བཏང་མཛད་དགོས་རེད་གསུང་བ་རེད་ད་དེ། འོ་དེ་རེད། འོ་དེ་ནས་ད་གསུམ་པ་ཉམས་ན་ཕྱིར་བཅོས་པ་ནི་རེད་ཤག་ད་བྱང་ཆུབ་སེམས་ཉམས་སོང་ན་ཡང་ཕྱིར་བཅོས་ལུགས་བཅོས་སྟངས། སྡོམ་པ་དེ་ཉམས་ནའང་ད་བཅོས་པའི་གི་དེ་ནི་ཐབས་གང་ཞེ་ན། དེ་ཉམས་ཕྱིར་བཅོས་རྩ་ཚིག་དེ་རེད། སེམས་ཅན་ཐ་མལ་ལམ་ཞུགས་ཕྱི་རོལ་ཞིང་། དེ་ནི་བྱང་ཆུབ་སེམས་དེ་ཉམས་ན་ཕྱིར་བཅོས་ས། དེ་ཉམས་ཕྱིར་བཅོས་བྱ་ཞེས་པས་དེ་ནི་དུག་གསུམ་གྱིས་ཀུན་ནས་བསླངས་པ་འདུལ་བ་དང་ཞིང་ཞེས་ནས་ད་དུག་གསུམ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དུག་གསུམ་གྱིས་ཀུན་ནས་བསླངས་པའི་རྩ་བའི་ལྟུང་བ་བྱུང་ན་སྡོམ་པ་གཞི་ནས་ཚུར་བླངས། ཁ་སང་དེ་ཕྱིན་སོང་ང་། དཔེར་ན་ཕམ་པ་བཞི། དཔེར་ན་ཆོས་བློས་བཏང་བ། བྱང་ཆུབ་སེམས་བློས་བཏང་ན། བློས་བཏང་ཟེར་སྤངས་ན་དེ་ནི་རྩ་ལྟུང་ཕོག་གི་རེད། བྱས་ཏེ། གཏི་མུག་གི་སྒོ་ནས་ཕར་བྱང་ཆུབ་སེམས་བློས་བཏང་བ། སེར་སྣའི་གི་དེ་ནི་སེར་སྣའི་གི་བཅིངས་ནས་གཞན་ལ་ཆོས་སྟོར་མི་སྟེར་ན་བྱང་ཆུབ་སེམས་དེ་གཏོང་འགྲོ་གི་རེད། ཁོ་འདོད་ཆགས་ཕྱོགས་ནས་བྱང་ཆུབ་སེམས་གཏོང་བ། དེ་ནི་ཅིག་གཞན་ལ་གནོད་སེམས་ཤུགས་ཆེན་པོ་བྱས་ནས་དེ་ནི་ཞེ་སྡང་གི་སྒོ་ནས་བྱང་ཆུབ་སེམས་ད་བློས་བཏང་བ་དེ་འདྲའི་གི་དུག་གསུམ་གྱི་ཐོག་ནས་བྱང་ཆུབ་སེམས་བློས་བཏང་བ་འདྲ་བ་བྱུང་བ་ཡིན་ན། དེ་ཚོ་སྐྱོ་བོ་རེད་གསུངས་པ། དུག་གསུམ་གྱིས་ཀུན་ནས་བསླངས་པའི་རྩ་བའི་ལྟུང་བ་བྱུང་ན་སྡོམ་པ་གཞི་ནས་ཚུར་བླང་དགོས་རེད་ཟེར། ད་ང་ཚོ་གི་དེ་བ་ཉོན་མོངས་དྲག་པོ་ཡོད་པ། ཉོན་མོངས་དྲག་པོའི་གི་རྩ་བའི་ལྟུང་བ་ཕོག་གི་རེད་ཟེར། དེ་ནི་ཉོན་མོངས་འབྲིང་གི་ཉེས་བྱས་ཕོག་གི་རེད་ཟེར་དེ་རེད། ད་ཞེ་སྡང་མེད་པར་ད་བྱང་ཆུབ་སེམས་ཀྱི་མེད་པ་བཟོ་མཁན་དེ་ཤུགས་ཆེ་ཤོས་དེ་ཞེ་སྡང་དེ་ཡིན་ས་རེད། དེ་ད་ཞེ་སྡང་ལྟ་བུའི་སྡིག་པ་མེད་ས་དེ་རེད། ད་ཞེ་སྡང་མེད་པར་གཏི་མུག་དང་ཆགས་པས་ཀུན་ནས་བསླངས་ན། ཅེ་ན་གཏི་མུག་ག་དེ་ཞུས་པ་གཏི་མུག་དེ་དཔེ་གཏིང་ཟབ་པོ་རེད། དེ་ནི་འདོད་ཆགས་དེ་དེ་འདྲའི་གཏིང་ཟབ་པོ་རེད། རེད་དེ་ཁོ་ངར་དེ་ཞེ་སྡང་ནང་བཞིན་ཡོད་ས་མ་རེད། ཞེ་སྡང་ནང་བཞིན་གྱི་དཔེ་ཅིག་དཔེ་དགེ་བ་བཅོམ་ཡག་གི་ནུས་པ་ཤུགས་ཆེན་པོ་དེ་ཡོད་ས་མ་རེད། གཏི་མུག་དང་དེ་ནི་ཆགས་པས་ཀུན་ནས་བསླངས་ན་དཀོན་མཆོག་གི་རྟེན་ རྣམས། དེ་ནི་དཀོན་མཆོག་གི་རྟེན། སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་རྟེན་རྣམས། དེ་ནི་བྱང་ཆུབ་སེམས་དཔའ་བླ་མ་དགེ་བའི་བཤེས་གཉེན། བྱང་ཆུབ་སེམས་དཔའ་གསུམ་གྱི་སྤྱན་སྔར་དེ་ནི་ཉེས་པ་བྱུང་བ་དེ་བཤགས། འདི་འདྲ་འདི་འདྲ་བྱུང་སོང་ཟེར་བཤགས་པ་བྱས། ཞེ་སྡང་དེ་ནི་གཏི་མུག་མེད་པ། ཞེ་སྡང་དང་གཏི་མུག་མེད་པ་ཆགས་པ་རྐྱང་པའམ། ཉེས་པ་ལ་ཉེས་པར་ཤེས་བཞིན་དུ་སྐྱེས་པ། ཉེས་པ་བྱུང་བ་དེ་ལ་ཉེས་པ་ཡིན་པ་ངོས་བཟུང་། ཉེས་པ་བྱུང་སོང་བསམ་པའི་ཚེ་ནི། ཉེས་པ་ལ་ཉེས་པ་ཤེས་བཞིན་དུ་སྐྱེས་པ་རྣམས་བྱང་ཆུབ་སེམས་དཔའ་གཅིག་གི་མདུན་དུ་བཤགས་དམ་བཅའ། བྱང་ཆུབ་སེམས་དཔའ་གཅིག་གི་མདུན་དུ་དེ་ནི་ང་ཉེས་པ་འདི་འདྲ་འདི་འདྲ་བྱུང་སོང་ཟེར་བཤགས་པ་བྱས། ད་སླན་ཆད་ནམ་ཡང་བྱེད་ཀྱི་མེད་ཟེར་དམ། འོ་དེ་བཤགས་དམ་ཟེར་བ་ཕར་བཤགས། ཉེས་པ་བྱུང་བ་དེ་ཕར་བཤགས། སླར་མི་བྱེད་པ་ཚུར་དམ། འོ་བྱས་བཤགས་དམ་བཅའ། ད་ལུས་ངག་ཏུ་མ་གྲུབ་པ། ལུས་དང་ངག་ཏུ་མ་གྲུབ་པའི་སེམས་ལས་སྐྱེས་པ་ཙམ་ནི། སེམས་ལ་ཉོན་མོངས་ཅིག་སེམས་ནང་ལ་ཅིག་ཉོན་མོངས་ཅིག་ད་ང་རྒྱལ་ཕྲག་དོག་ལ་སོགས་པ་འདི་འདྲ་ཅིག་ཆུང་ངུ་ཆུང་ངུ་བྱུང་བ་ཡིན་ན་གསུང་བ་རེད། འོ་ན་ནི་དེ་ནི་དམ་བཅའ་གྱི་དེ་ནི་ཅིག་དམིགས་བསལ་གྱི་དཀོན་མཆོག་རྟེན་ལ་བཤགས་པ་བྱེད་དགོས་མ་རེད། ད་ངས་ཉོན་མོངས་དེ་སྐྱེ་བཅུག་རྒྱུ་མི་འདུག་ཟེར་བཤགས་ཐུབ། ད་ས་ག་སོར་ད་དམ་གསུང་བ་དམ་བཅའ་རེད། ཙམ་གྱིས་དེ་ནི་དམ་བཅར་གྱུར་ཏེ་ཟེར། ད་དེ་སློབ་དཔོན་ཙནྡྲ་གོ་མིའི་སྡོམ་པ་20པ་ལ་སྡོམ་པ་སླར་ཡང་བླང་བར་བྱ་ཟེར་འདུག་བ། ད་དེ་གོང་དུ་གསུངས་པ་ནང་བཞིན་རྩ་བའི་ལྟུང་བ་བྱུང་བ་ཡིན་ན། རྩ་ལྟུང་བྱུང་བ་ཡིན་ན་སྡོམ་པ་དེ་སླར་ཡང་བླང་བར་བྱ། དེ་ནས་ཟག་པ་འབྲིང་གཏི་མུག་དང་དེ་ནས་འདོད་ཆགས་ལ་སོགས་པ་དེ་འདྲ་བྱུང་བ་ནི་ཟག་པ་འབྲིང་ནི་བྱང་ཆུབ་སེམས་དཔའ་གསུམ་གྱི་མདུན་ལ་བཤགས། གཅིག་གི་མདུན་དུ་ལྷག་མ་རྣམས། དེ་ནས་ཡང་ཅིག་འདོད་ཆགས་ལྟ་བུ་དེ་འདྲ་བྱུང་ན་གཅིག་གི་མདུན་དུ་དེ་སྡོམ་པ་ཉེས་པ་ལྷག་མ་ཐམས་ཅད་སྦྱང་དགོས་རེད་གསུངས། ཉོན་མོངས་མི་མོངས་བདག་སེམས་ཤེས། ཉོན་མོངས་བྱུང་དང་མ་བྱུང་དེ་སོ་སོ་སོས་བསམ་བློ་བཏང་དགོས་རེད་གསུངས་པ་རེད། སོ་སོས་ཤེས་པར་བྱ་དགོས་རེད། བྱུང་ན་བསྡམ། མ་བྱུང་ན་རྗེས་སུ་ཡི་རང་བྱེད། འོ་ད་དེ་ཡིན་པར་ཞེས་གསུངས་པའོ། དེ་ལྟར་བཤགས་པས་ད། དེ་ལྟར་བཤགས། དེ་ལྟར་བཤགས་པས་དེ་ནི་དག་པ་དང་བླངས་པའི་སོར་ཆུད་པའི་རྒྱུ་མཚན་གང་ཞེ་ན་ཟེར། ད་དེ་ཁ་སང་གསུང་དུས་སྐབས་སུ་ཤུགས་ཆེན་པོ་ཕྱིན་སོང་། འོ་ཅེ་སྡིག་པ་བྱུང་ནས་བཤགས་ན་དག་གི་རེད། དེ་ཁས་བླངས་པར་གདའ། བཤགས་པས་དག་པ་དང་དེ་ནི་བླངས་པའི་སོར་ཆུད་པའི་རྒྱུ་མཚན་གང་ཞེ་ན། ཉེ་བར་འཁོར་གྱིས་ཞུས་པའི་མདོ་ལས། ཉེ་བར་འཁོར་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་བསླབ་པ་ནི་ཟེར། རྗེས་སུ་བསྲུང་བ་དང་། རྗེས་སུ་བསྲུང་བ་དང་བཅས་པ་ཡིན་པར་སྨྲོས་ཤིག་གསུངས་པ་དང་། བྱང་ཆུབ་སེམས་དཔའི་གི་དེ་ནི་བསླབ་པ་དང་སྡོམ་པ་དེ་ག་དེ་ཡོད་པ་ཡིན་ན་དེ་ནི་རྗེས་སུ་བསྲུང་བ་དང་བཅས་པ་ཡིན་པར་སྨྲོས་ཤིག། ཉན་ཐོས་ཀྱི་ཐེག་པ་རྣམས་ནི། ཉན་ཐོས་ཀྱི་ཐེག་པ་རྣམས་ཀྱི་བསླབ་པ་ནི་རྗེས་སུ་བསྲུང་བ་མེད་པར་ཡིན་པར་སྨྲོས་ཤིག། ད་འདི་ཉན་ཐོས་དེ་ཐེག་དམན་བཞག་པ་རེད། ཐེག་ཆེན་ཉན་ཐོས་མ་རེད། ཉན་ཐོས་ལ་ཡང་ཐེག་ཆེན་ཉན་ཐོས། ཐེག་དམན་ཉན་ཐོས་ཡོད་རེད། ཨོ། དེ་འདི་ག་ལ་ད་ཐེག་དམན་གྱི་རྣམས་ཀྱི་བསླབ་བྱ་ནི་ད་ཁོ་རང་སྡོམ་པ་དེ་ཚོ་བསྲུང་བ་མེད་པ་ཡིན་པར་སྨྲོས་ཤིག་ཟེར་བ། ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་བསླབ་པ་ནི་བཅོས་སུ་ཡོད་པར་ཡིན་པར་སྨྲོས་ཤིག། བསླབ་པ་ཉམས་ན་ཚུར་བཅོས་ཐུབ་པ་རེད་ཟེར། ཉན་ཐོས་ཀྱི་ཐེག་པ་རྣམས་ཀྱི་བསླབ་པ་ནི་བཅོས་སུ་མེད་པར་ཡིན་པར་སྨྲོས་ཤིག། ཤིང་ཏ་ལའི་མགོ་བོ་བཅད་པ་ལྟར་གསུངས་སོང་བ་དེ་རེད། བཅོས་སུ་མེད་པར་ཡིན་པར་སྨྲོས་ཤིག། འོ་ཅེས་གསུངས་པའོ་སོ། ད་འདི་ཡིན་པར་ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཉམས་སོང་ན། དང་པོ་བསྲུང་། དེ་ནས་ཉམས་ན་ཚུར་བཅོས། བཅོས་ནས་དེ་ནས་སྡིག་པ་བཤགས་པ་བྱས། འདི་ད་སྟོབས་བཞིའི་སྒོ་ནས་རེད་བ། སྟོབས་བཞིའི་སྒོ་ནས་དེ་ནས་སྡིག་པ་བཤགས་ན་དག་གི་རེད་ཟེར་ཁ་སང་གསུངས་སོང་ང་། འོ་དེ་གཞི་ལ་བཞག་ནས་དེ་ནས་སྡིག་པ་ཐམས་ཅད་བཤགས། དེ་ནས་ཡང་དག་པར་བསྲུང་། དེ་བསྲུང་དུས་གང་ལ་དེ་ནི་དགའ་བཞིན་སྤྲོ་བཞིན་དུ་བྱས་བསྲུང་། འོ་དེ་འདྲ་བྱེད་དགོས་ས་རེད་ཅེས་གསུངས་པའོ་ཟེར། འོ་དེ་བཤགས་སྡོམ་བྱས་ཏེ་གལ་ཆེན་པོ་རེད་གསུངས་པ་ད། ད་དེ་ནས་སྤྱིར་ད་སྤྱིར་སྡོམ་པ་རྣམ་པར་དག་པ་ལ་བསླབ་པའི་ལ་བསྟན་པ་ལ་དྲུག། ད་སྤྱིར་སྡོམ་པ་རྣམ་པར་དག་པ་ ལ་བསླབ་པའི་ཐབས་བསྟན་པ་ལ་རྣམ་པ་དྲུག་ཡོད་གསུངས་འདུག་ད་སྡོམ་པ་ཡག་པོ་བྱས། སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ནས་ད་ཚུར་སྲུང་ཡག་གི་ཐབས་ཤེས་ལ་རྣམ་པ་དྲུག་ཡོད། ད་དེ་རེད་ཤག་དྲུག་དེ། ད་དེ་ག་འདྲ་གསུངས་པ་ཟེར་ན། འདོད་ཡོན་ལ་ཞེན་པ་སྤངས་པ་དེ་གཅིག་ལུས་ངག་ཡིད་གསུམ་རྣམ་པར་དག་པར་བསླབ་པ་དང་གཉིས། རྟག་ཏུ་དབེན་པའི་གནས་བསྟེན་པ་དང་། དབེན་པའི་གནས་བསྟེན་པ་དང་། གསུམ། བྱ་བ་ཐམས་ཅད་བག་ཡོད་པར་བྱ་བ་དང་བྱས། སྤྱོད་ལམ་ཕུན་སུམ་ཚོགས་པར་བྱ་བ། བཅུ་ལ་བྱས། བདག་ཉིད་ཁྱད་དུ་མི་གསོད་པའི་བརྩོན་འགྲུས་ད་དྲུག་དེ་རེད་གསུངས་པ་རེད། ད་དང་པོ་འདོད་ཡོན་ལ་ཞེན་པ་སྤངས་པ་དེ་གསུངས་པ་དང་། འདོད་ཡོན་ལ་ཞེན་པ་སྤངས་པ། འདོད་ཡོན་ལ་ཞེན་པ་སྤངས་པ་དང་། འདིར་རྩ་བ་དང་ཡན་ལག་གི་ཉེས་པ་དེ་དག་མི་འབྱུང་བའི་ཐབས་གང་ཞེ་ན། དེ་དག་ཞེན་པའི་རྩ་ལྟུང་བཞིའམ་བརྒྱད། དེ་ནི་ཡན་ལག་གི་ལྟུང་བ། ད་དེ་གའི་ཐམས་ཅད་མི་འབྱུང་བའི་ཐབས་དེ་ག་རེ་བྱེད་དགོས་རེད་ཟེར་ན། ད་བསྙེན་བཀུར་ལ་ཞེན་འདོད་ཡོན་ཆགས་པ་སྤང་། ད་བསྙེན་བཀུར་ལ་ཞེན་པའི་འདོད་ཡོན་གྱི་ཆགས་པ་ཐམས་ཅད་ད་སྤང་དགོས་རེད། དེ་ཁ་ཚིག་ཡང་སེ་ལོགས་སུ་རོབ་སུ་རོབ་སུ་ཕྱིན་པ་རེད། ད་དེ་ཞིབ་ཕྲ་ཅིག་གསུང་དགོས་རེད། ཞེས་པས་དེ་ནི་བྱང་ཆུབ་སེམས་དཔའ་འདས་པའི་གི་འདོད་པ་ལ་ཡི་རང་བ་མི་ལྟ། ད་སྔོན་མ་འདི་འདྲའི་ཟ་རྒྱུ་འཐུང་རྒྱུ་སྐྱིད་པོ་བྱུང་སོང་། འདུག་ས་འདི་འདྲའི་སྐྱིད་པོ་བྱུང་སོང་། རྒྱུ་ཅ་ལག་འདི་འདྲ་འདི་འདྲ་ཞིག་བྱུང་སོང་ཟེར་དོན་དུ་ལ་བསམ་བློ་བཏང་། དེ་ལ་ཆགས་ཞེན་མི་བྱ་གསུང་བ་རེད། འདས་པའི་གི་འདོད་པ་ལ་ཡི་རང་བ་མི་ལྟ། ད་ལྟར་གྱི་འདོད་པ་ལ་ཞེན་ཅིང་འཁྱུད་པར་མི་བྱེད། ད་ལྟ་ཡང་ཅིག་ཟ་རྒྱུ་འཐུང་རྒྱུ་དང་དཔལ་འབྱོར་ལོངས་སྤྱོད་ཡག་པོ་ཡོད་ན་དེ་ལ་ཆགས་ཞེན་མ་བྱེད་ཟེར། མ་འོངས་པའི་འདོད་པ་ལ་ཡང་དེ་ནི་གདུང་བར་མི་བྱ། མ་འོངས་པའི་འདོད་པ་ལ་ཡང་ཅིག་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་འདི་འདྲ་འདི་འདྲ་ཅིག་ད་བྱུང་ན་བསམ་པ་ཅིག་དེ་ལ་སེམས་གདུང་བར་མི་བྱ། དེའི་ཕྱོགས་སུ་འགྲོ་བར་མི་བྱ་གསུང་བ་རེད། མི་བྱའོ། གང་གི་ཕྱིར་ཞེ་ན། དེའི་རྒྱུ་མཚན་ག་རེ་ཟེར་ན། བདག་ལ་བསྟོད་ཅིང་གཞན་ལ་སྨོད་པ་དང་། དེ་འདྲའི་གི་འདོད་ཡོན་ལ་ཆགས་ཞེན་སྐྱེས་པ་ཡིན་ན་སོ། ད་འདས་མ་འོངས་ད་ལྟ་དུས་གསུམ་ལ་འདོད་ཡོན་ལ་ཆགས་ཞེན་སྐྱེས་པ་ཡིན་ན། དེ་ནི་བདག་ལ་བསྟོད་ཅིང་གཞན་ལ་སྨོད་པ་ཚང་མ་ད་དེ་ནས་ཡོང་གི་རེད་གསུང་བ་རེད། ད་ག་ནང་བཞིན་འདོད་ཡོན་ལ་བརྟེན་ནས་དེ་ནི་འཐབ་པ་དང་རྩོད་པ་ལ་སོགས་པ་ཐམས་ཅད་ད་དེ་ནས་ཡོང་གི་རེད་གསུང་། ཐམས་ཅད་རྙེད་པ་དང་བཀུར་སྟི་ཟེར་བ་དེ་རེད། ཁ་སང་ང་ཚོ་ཕྱིན་སོང་ང་། རྙེད་པ་དང་བཀུར་སྟི་ལ་བརྟེན་ནས་དེ་ནི་ད་ཅིག་འཇིག་རྟེན་ན་སྡེ་འཁྲུག་འཁྲུག་པ་ཚང་མ་ད་དེ་ནས་ཡོང་གི་ཡོད་རེད། དེ་ཕྲག་དོག་འགྲན་སེམས་ཐམས་ཅད་དེ་ནས་ཡོང་གི་རེད། ད་རྙེད་པ་དང་བཀུར་སྟི་དང་། འདོད་ཡོན་བཀུར་སྟི་དང་འདོད་ཡོན་ལ་སྲེད་པའི་ཉེས་པ་ཡིན་དོན་ཚང་མ། འདོད་ཡོན་ལ་སྲེད་པའི་ཉེས་པ་ད་ཚང་མ་དེ་ནས་རེད་གསུང་བ་རེད། དལ་འབྱོར་རིག་པའི་མདོ་ལས་ད་སངས་རྒྱས་ཀྱིས་གསུངས་འདུག་བ། འདོད་པའི་ཡོན་ཏན་འཇིག་བྱེད་ཉོན་མོངས་ཆེ། འདོད་པའི་ཡོན་ཏན་ད་གཟུགས་སྒྲ་དྲི་རོ་རེག་བྱ། རྒྱུ་ནོར་ལོངས་སྤྱོད་དེ་དག་ཐམས་ཅད་ད་ཁྱོད་ཀྱི་འཇིག་པ་སྐྱེ་ཡག་རྒྱུ་རེད་གསུང་བ་རེད། མདོར་བསྡུས་གཅིག་པས་དང་པོ་ཐོབ་ཅིག་ཐོབ་ཨེ་ཡོང་བསམ་པའི་འཇིགས་སྐྲག་གཅིག་ཡོད་རེད། དངངས་སྐྲག་གཅིག་ཡོད་རེད། ཡོད་པའི་སྐབས་ལ་ཕར་ཤོར་འགྲོ་གི་རེད་བསམ་པའི་འཇིགས་སྐྲག་གཅིག་ཡོད་རེད། འོ་དེ་ནི་འདོད་པའི་ཡོན་ཏན་འཇིག་བྱེད། འདོད་པའི་ཡོན་ཏན་ལ་བརྟེན་ནས་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཐམས་ཅད་དེ་ནས་ཡོང་གི་རེད། ཉོན་མོངས་དང་བཅས་པ་གསུངས་རེད། ཉོན་མོངས་དང་བཅས་པ་ཟེར་ན་དེ་ཉོན་མོངས་དང་འབྲེལ་བ་ཡོད་པའི་ཕྱིར་རེད་གསུངས། རྩོད་པའི་རྒྱུ་བྱེད་དོ། ད་འཇིག་རྟེན་ནང་ལ་རྩོད་པ་རྒྱག་ཡག་རྒྱུ་རྩ་བ་ཚང་མ་ད་དེ་ནས་འདོད་པའི་ཡོན་ཏན་ལ་བརྟེན་ནས་རྙེད་པ་དང་བཀུར་སྟི་ལ་བརྟེན་ནས་ད་ཡོང་གི་རེད་གསུངས་པ་རེད། རྩོད་པའི་རྒྱུ་བྱེད། འོ་དེ་འདྲ་ཡིན་དུས་གང་ལ་ད་ཉོན་མོངས་པ་བྱས། ཉོན་མོངས་པ་དེ་གི་ལས་བསགས། ཉོན་མོངས་པ་དང་ལས་དང་བསགས་ནས་གང་ལ་ད་སྡུག་བསྔལ་གྱི་རྩ་བ་ད་འབྱུང་ས་དེ་དེ་རེད་གསུངས་པ་རེད། འཁོར་བའི་རྩོད་པའི་རྒྱུ་བྱེད་འཁོར་བའི་རྩ། འདམ་རྫབ་ཆེ་འདྲ། ད་དེ་འདམ་རྫབ་ཆེན་པོ་ནང་བཞིན་ཅིག་རེད། འདམ་རྫབ་ནང་རྐང་པ་མར་ཟུག་ནས་ཡར་ཐར་གྱི་ཡོད་མ་རེད། ལེན་ཐུབ་ཡོད་མ་རེད། འདམ་རྫབ་མར་བྱིང་འགྲོ་གི་རེད། འདོད་ཡོན་ནང་མར་བྱིང་ནས་ད་དེ་ལས་ཐར་ཐབས་མེད་པ། འདམ་རྫབ་ཆེ་འདྲ། རལ་གྲི་ཤིག་ནི་འདྲ། རལ་གྲི་གི་སོ་ནང་བཞིན་ཅིག་རེད་གསུངས་པ་ད། རལ་གྲི་ཤིག་ནི་འདྲ། འོ་ཅེ། རལ་གྲི་དེ་ནི་སྤུ་གྲིའི་སོ་ལ་སྦྲང་རྩི་བསྐུས་དང་མཚུངས། སྤུ་གྲི་གི་སོ་ལ་སྦྲང་རྩི་བསྐུས་པ་ནང་བཞིན་རེད། སྤུ་གྲི་གི་སོ་དེ་སྦྲང་རྩི་ཡིན་ན་སྦྲང་རྩི་མངར་མོ་ཅིག་ཡོད་རེད། མངར་མོ་དེ་འདོད་ཡོན་རེད། དེ་ལྕེ་གིས་བལྡགས་ན་ལྕེ་བཅད་ཀྱི་རེད། འོ་ད་ཡིན་ཙང་སྐྱོན་དེ་འདྲ་ཅིག་ཡོད་རེད་གསུངས་པ་རེད། ང་ཚོ་འདོད་ཡོན་ལ་བའི་དང་པོ་ཕར་ལྟ་དུས་ཡང་ན་འདྲ་ཆགས་པོ་ཡོད་རེད། འདྲ་ཆགས་པོ་ཡོད་རེད་དེ། དེ་འདྲ་ཆགས་པོ་དེ་ལ་བརྟེན་ནས་དེ་ནི་འཁྲུག་པ་དེ་དེ་ལ་ལས་སླ་པོ་ཡོད་མ་རེད། དེ་ལ་འཐབ་རྩོད་བྱེད་དགོས་རེད་གསུངས། འཐབ་རྩོད་ལ་བརྟེན་ནས་དེ་ནི་སྡིག་པ་བསགས་ནས་ད་སྡུག་བསྔལ་ཐམས་ཅད་དེ་ནས་ཡོང་དགོས་རེད་གསུངས་པ་དང་། སྤུ་གྲིའི་སོ་ལ་སྦྲང་རྩི་བསྐུས་དང་མཚུངས། ཇི་ལྟར་སྦྲུལ་གྱི་མགོ་དང་ངན་སྐྱུགས་སྣོད། སྦྲུལ་གྱི་མགོ། སྦྲུལ་གྱི་ཁ་ལ་དུག་ཡོད་རེད། འོ་ར། དེ་དུག་གི་སྦྲུལ་ཁ་ལ་ནོར་བུ་རིན་པོ་ཆེ་ཡོད་དེ། ནོར་བུ་དེ་འཇུ་དུས་ཁོ་དུག་ཡོད་དུས་ཁ་ལ་དུག་དེ་གིས་དེ་ང་ཚོ་བསད་ཀྱི་ཡོད་རེད། འོ། ཇི་ལྟར་སྦྲུལ་གྱི་མགོ་དང་དེ་ནི་ངན་སྐྱུགས་ཀྱི་སྣོད་ནང་བཞིན་ཁོ་བཙོག་པ་ཅིག་རེད་གསུངས་པ་རེད། ཡང་དག་པ་ཅིག་ཡོད་མ་རེད། ཡིན་དུས་དེ་ལྟར་འདོད་དེ་མཁས་པ་རྣམས་ཀྱིས་རིག། དེ་ལྟར་ཡིན་དུས་ད་ཅིག་བླང་དོར་ལ་མཁས་པ། ལྷག་པར་དུ་འཁོར་འདས་ཀྱི་འགྲོ་སྟངས་ལ་མཁས་པ་ཚོ་གིས་དེ་ནི་འདི་གནས་ཚུལ་དེ་ཤེས་དགོས་རེད་ཟེར་དགོས་བྱས་ནས། ང་ཚོ་འཇིག་རྟེན་གསུམ་མགོན་མགུར་ཅིག་འདུག་བ། ང་ལ་ཡོན་ཏན་ཞིག་ཡོད་པ་དེ། ང་ལ་ཡོན་ཏན་ཞིག་ཡོད་པ་དེ་དཀར་ཆ་སོང་། ང་ལ་རེད། རེད་དཀར་ཆ། རྒྱུ་ནོར་རེད་ཅེས། ང་ལ་ཡོན་ཏན་ཅིག་ཡོད་པ་དེ་ད་དཔལ་འབྱོར་འདུ་ཡ་ཆགས། དཀར་ཆ་དེ་ཆགས་སྡང་སྐྱེ་བའི་རྒྱུ། བདུད་ཀྱི་ཆེད་དུ་བརྐམ་པས་ཕུང་གསུངས་པ། བླ་མ་ཡི་དེ་ནི་བླ་མ་བྱམས་པ་དེ་ཚོ་ཆོས་ནི་ཆོས་ཟབ་པ་དང་རྒྱ་ཆེ་བ་ཞིག་ཏུ་གསུངས་དུས་སྒང་ལ་དེ་ནི་དཔལ་འབྱོར་མང་པོ་ཞིག་འདུ་འགོད་བྱུང་དགོས་རེད། དེ་དཔལ་འབྱོར་མང་པོ་དེ་འདུ་འགོད་དེ་ཅིག་གིས་དེ་ནི་ཅིག་དཔེ་ཆ་ཤེས་མཁན་བཤད་གྲྭ་དང་སྒྲུབ་གྲྭ་དང་དགེ་འདུན་གྱི་འཚོ་བའི་མཐུན་རྐྱེན་ལ་ཕར་མ་འགྲོ་བ་བྱས། དེ་གའི་བསགས་འོང་དུས་སྒང་ལ་དེ་དེའི་ནང་གི་ལས་ཀ་ལས་མཁན་ཚང་མ་དེ་ནི་འཁྲུག་པ་ཤོར་ནས་འོ་ད་སྡིག་པ་མང་པོ་བསགས་ཀྱི་ཡོད་རེད། འོ་དེ་ཚོ་དཔེ་དེ་འདྲ་ཞིག་གི་ད་ལྟ་ང་ཚོ་ད་དེ་ད་ཞིག་ངས་ཞུས་པ་ནང་བཞིན་ཆོས་གཅིག་པུ་སྐད་ཆ་ག་མ་རེད། འཇིག་རྟེན་པ་ཐམས་ཅད་དེ་རེད། འཇིག་རྟེན་པ་ཐམས་ཅད་དེ་ནི་རྒྱུ་ནོར་ལོངས་སྤྱོད་བསགས་མ་ཐུབ། བསགས་དུས་དེ་ནི་ཅིག་དེ་ནི་ནང་མི་ཚང་མ་འཁྲུག་པ་ཤོར་འདུག་ག། ནང་ཚང་ཚང་མ་ཅིག་གི་ཅིག་སྤུན་ཀྱག་ཚང་མ་ཅིག་གི་ཅིག་བསད་རེས་བཏང་ནས། འོ་དེ་འདྲའི་གི་ད་སྐྱོན་ཡོང་གི་རེད། ང་ཚོ་ཆོས་ཕྱོགས་ནས་དེ་འདྲ་རེད། ཆོས་བྱེད་མཁན་ཚང་མ་ཅིག་དེ་ནི་དཔལ་འབྱོར་འདུ་འགོད་ལ་མགོ་ད་མགོ་འཁོར་འོང་དུས་སྒང་ལ་དེ་ནི་དཔེ་འཁྲུག་པ་བཏབ་ནས་དེ་ནི་ཡར་མར་བཤད་རེས་གཏོང་ནས་དེ་ནི་དཔེ་ཅིག་འདུག་ག། ཕར་འགྲོ་ཕ་གི་སྐྱོན་བརྗོད་ཚུར་བརྗོད། སྔོན་མ་བཀའ་བརྒྱུད་གོང་མ་ཚང་མ་ག་འདྲ་འདུག། ཚང་མ་རིགས་ལ་ཡར་དེ། ཨ་མས་ཆོས་གསུང་དུས་སྒང་ལ་མ། ཀ་པ་ཀོ་པ་ཆོས་གསུང་དུས་སྒང་ལ་མ། ཆོས་གསུང་དུས་ཆོས་ཉན། ཨ་ནི་ང་ཚོ་དྭགས་པོ་རིན་པོ་ཆེ་བཀའ་འབུམ་དང་བླ་མ་ཚོ་བཀའ་འབུམ་ན་ཡོད་རེད། ཚོགས་ཆོས། ཚོགས་ཆོས་ཟེར་དུས་སྒང་ཚོགས་པ་ཚང་མ་ལ་ད་ཆོས་གསུང་དགོས་ས་རེད། དེ་འདྲའི་གི་ཆོས་ཉན། ཚོགས་ཆོས་ཉན། དེ་དེའི་རྗེས་ལ་སོ་སོ་སོ་ཡང་སོ་སོ་སོ་ལ་ཆོས་དེ་འདྲའི་གསུང་། དེ་ཆོས་དེ་ཉན་དེ་རི་ལ་ན། ལོ་མཚམས་ཉམས་ལེན་བྱེད། སྒྲུབ་པ་ཉམས་ལེན་བྱེད། ད་དོ། དེ་དུས་སྒང་ལ་རྙོག་དྲ་བྱུང་མི་འདུག་བ། ད་རྗེས་མ་ཅིག་གི་དེ་ནི་ཕྱག་མཛོད་དང་ཅིག་གི་ལས་ཀ་མང་པོ་ལོག་སྟེ་དེ་ནི་རྒྱུ་ནོར་ལོངས་སྤྱོད་ཚང་མ་བསགས་ནས། དེ་ནི་འཁྲུག་པ་ཤོར་ནས་དེ་ནི་ཁོས་བསད་སོང་དེས་བསད་སོང་། ཁོས་ཅིག་བྱས་ཅིག་བྱས་སོང་། ཁོས་མ་བྱས་སོང་ཟེར་ཏེ་འཁྲུག་པ་ཤོར་ནས་དེ་ནི་དཔེ་དེ་ནི་ཞེ་སྡང་ང་རྒྱལ་བསད་རེས་གཏུབ་ཅིག་ཡོང་གི་འདུག་བ། འོ་ཙོ་ཙོ། ཆོས་དཔལ་འབྱོར་ལོངས་སྤྱོད་དགོས་ཀྱི་ཡོད་རེད་དེ། དེ་ནི་བེད་སྤྱོད་ཕྱིན་ཅི་ལོག་པ་བཏང་དུས་ད་དེ་སྐྱོན་དེ་ཡོང་གི་རེད། ང་ཚོ་འདི་ང་ཚོ་ཆོས་བྱེད་མཁན་དེ་འོ་ད་དཔལ་འབྱོར་ལོངས་སྤྱོད་མགོ་འཁོར་སོང་ན་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ཡག་གི་ཉེན་ཁ་ཡོད་རེད། དེ་གསུངས་འདུག་ག། དེ་དཔེ་རྩ་ཆོས་ཉམས་ལེན་བྱེད་ཡག་ལ་དཔེ་གལ་ཆེན་པོ་རེད། ང་ཚོ་བསམ་བློ་ཡག་པོ་བཏང་ཉན། ད་ནི་ཆོས་བྱང་ཆུབ་སེམས་ལྟ་བུ་ཡག་པོ་བཏང་འདུག་དགོས་ཀྱི་ཡོད་རེད། འོ་ཅེས་པ་དང་ལྷག་པའི་བསམ་པ་བསྐུལ་བའི་མདོ་ལས། བྱམས་པ་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་རྙེད་པ་དང་བཀུར་སྟི་ནི་འདོད་ཆགས་སྐྱེས་པས་རིག་པར་བྱའོ་ཟེར་བ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ཚུལ་དེ་ནི་གཟབ་གཟབ་མ་བྱས་ན། རྙེད་པ་དང་བཀུར་སྟི་དེ་གཉིས། རྒྱུ་ནོར་ལོངས་སྤྱོད་དང་ཐོབ་གོ་ས་དེ་གཉིས་ཀྱི་ཆེད་དུ་ལ་ད་སྡིག་པ་བསགས་ཀྱི་རེད། རྙེད་པ་དང་བཀུར་སྟི་ནི་དེ་ནི་འདོད་ཆགས་སྐྱེས་པར་རིག་པར་བྱའོ། རྙེད་པ་དང་བཀུར་སྟི་ནི་ཁོང་ཁྲོ་བ་སེམས་ལ་ཞེ་སྡང་སྐྱེ་ཡག་གི་རྒྱུ་ཆགས་ཀྱི་རེད། ད་ག་ནང་བཞིན་དེ་ནི་ང་རྒྱལ་དང་དྲེགས་པ་དང་ད། རྙེད་པ་དང་བཀུར་སྟི་བྱུང་དུས་སྒང་ལ་དེ་ང་ཆེན་པོ་ཡིན་བསམ་པའི་ང་རྒྱལ། དེ་ནི་དེ་ལ་སེམས་དྲེགས་པ། སྤྱི་ཚོགས་ནང་ལ་ང་ཆེན་པོ་ཡིན་བསམ་པའི་དེ་ནི་ང་རྒྱལ་དེ་ལ་དྲེགས་པ་ཆགས་ཀྱི་རེད། དེ་ནི་ང་རྒྱལ་དང་དྲེགས་པ་དང་། ད་དེ་འདྲའི་དེ་ནི་རྩོད་པ་བྱེད་པར་རིག་པར་བྱའོ། དེ་ནི་ཕན་ཚུན་གཅིག་གིས་གཅིག་གིས་རྩོད་ནས། ད་ང་ཆེན་པོ་ཡིན་བསམ་སྟེ་བསྡད་དུས་སྒང་ལ་ཕ་རོལ་པོ་དེ་ཁས་ལེན་མ་རེད། ཁྱོད་ཆེན་པོ་མ་རེད་ཟེར། ང་ཚོ་འདྲ་འདྲ་ཡིན་ཟེར་ད་རེད་བ། དེ་ཚེ་དེ་ནི་རྩོད་པ་བཏབ་ནས་དེ་འདྲའི་ཕྱིར་དང་རྩོད་པ་བྱེད་པར་རིག་པར་བྱའོ། དེ་བཞིན་དུ་ད། དེ་བཞིན་དུ་དེ་ནི་རྙེད་པ་དང་བཀུར་སྟི་ནི་གཡོ་བསྐྱེད་པར་བྱའོ། དེ་ནི་གཡོ་ད་མགོ་སྐོར་ག་འདྲ་བཏང་དགོས་དོ། ཕར་ཕྱོགས་ངོས་དེ་ག་འདྲ་མེད་པ་བཟོ་དགོས་ས་རེད། དེ་རང་གི་ཕྱོགས་གཏོགས་གཞན་གྱི་ཕྱོགས་གཏོགས། དེ་ནི་གཡོ་དང་སྒྱུ་ཡི་དེ་རེད་བ། གཡོ་སྒྱུ་སོགས་སེམས་གྱ་གྱུ། སེམས་དྲང་པོར་མི་གནས་པ། བཀུར་སྟི་ནི་གཡོ་དང་སྒྱུ་རེད། ནོར་རེད། རྙེད་པ་དང་བཀུར་སྟི་ནི་གཡོ་བསྐྱེད་པར་བྱའོ། སྒྱུ་བསྐྱེད་པར་བྱའོ་ཟེར་གཅིག་པ་རེད། ངོ་ཚ་མི་ཤེས་པ་ད། རང་ངོ་ལ་ངོ་ཚ་བ། གཞན་ངོ་ལ་ཁྲེལ་བ་དང་ཁྲེལ་མེད་པ་དང་། ད་ང་ཅིག་སྟོན་པ་སངས་རྒྱས་ཀྱི་རྗེས་འཇུག་ཅིག་རེད། བྱང་ཆུབ་སེམས་སྦྱང་མཁན་ཅིག་རེད། ཨ་ཙི་ངས་སྤྱོད་པ་འདི་འདྲ་བྱས་ན་འགྲིག་གི་མ་རེད་བསམ་རང་ངོ་ལ་ངོ་ཚ་བ། འོ་ངས་འདི་འདྲ་བྱས་ན་མི་ཚོས་ཅིག་བསམ་འགྲོ་གི་རེད་བསམ་པའི་ཁྲེལ་མེད་པ། དེ་དེ་ཚོ་ཕར་བཞག་ནས་ད་རུང་ག་འདྲ་དགོས་ས་རེད། འོ་དེ་འདྲ་ཅིག་བསྡད་དགོས་ད། ངོ་ཚ་མི་ཤེས་པ་དང་ཁྲེལ་མེད་པ་དང་། འོ་ད་དེ་བདུད་ཀྱི་ཕྱོགས་ད་དེ་རེད་གསུང་བ་རེད། གཞན་བདུད་ཟེར་ག་ཡོད་མ་རེད། ང་ཚོ་འབག་དེ་འདྲ་ཚོས་བདུད་ཀྱི་འབག་ཐོག་དེ་འདྲ་ཞིག་མ་རེད་གསུང་བ་རེད། ད་ངོ་མ་ད་བདུད་ངོ་མ་ད་འདི་རེད་གསུང་བ་རེད། ཉོན་མོངས་པའི་བདུད། ལྷ་ཡི་བུའི་བདུད། འོ་ཚང་མ་ད་དེ་ལས་བདེ་བར་སོང་བ་རེད། བདུད་ཀྱི་ཕྱོགས་ཡིན་པ་དང་། དེ་ནི་དེ་བག་མེད་པའི་རྩ་བ་ད་འདི་ཐུག་བདེ་བར་སོང་། ད་བླང་དོར་ཡོད་མ་རེད། དགེ་སྡིག་ཡོད་མ་རེད། འོ་བག་མེད་པའི་རྩ་བ་དང་། ད་འདི་གི་དེ་ནི་ང་ཚོ་ཆོས་ཀྱི་དགེ་བའི་རྩ་བ་ཚང་མ་ད་འདིས་འཕྲོག་འགྲོ་བར་སོང་བ་རེད། བྱང་ཆུབ་སེམས་དཔའ་ད་འདིས་གཏོང་འགྲོ་གི་ཡོད་རེད། དགེ་བའི་རྩ་བ་འཕྲོག་པ་དང་། ད་ཕ་རོལ་པོ་དངོས་གནས་ཅིག་རང་མ་དགའ་ས་ད་དེ་འདྲ་ཁ་གཏད་བྱ་ས་དེ་ཆོས་པ་ཚུལ་དང་ལྡན་པ། བྱང་ཆུབ་སེམས་ཉམས་ལེན་ཡག་པོ་བྱེད་མཁན་ཅིག་ཡིན་ན་ཡང་ད་ཁོ་ལ་ཡོད་མ་རེད་ཟེར་གི་རེད། ད་ཁོ་ལ་ཚུལ་ཁྲིམས་ཡོད་མ་རེད། ཁོ་ལ་ཡོན་ཏན་ཡོད་མ་རེད། སོ་དེ་འདྲ་བྱས་ནས་དེ་འདྲ་དམའ་འབེབས་བྱས་ནས་ད་ང་ཚོ་དགེ་བའི་རྩ་བ་འཕྲོག་འགྲོ་འདུག་བ། ད་དེ་འདྲ་རེད། དགེ་བའི་རྩ་བ་འཕྲོག་པ་དང་། དཀར་པོའི་ཕྱོགས་ཐམས་ཅད་ད་ཉམས་པར་འདི་བྱེད་ཀྱི་ཡོད་རེད་ད། དཀར་པོ་དགེ་བའི་ཕྱོགས། རང་གི་སེམས་ཀྱི་རྒྱུད་ལ་ཡོད་པའི་དཀར་པོ་དགེ་བའི་ཕྱོགས། ད་ག་ནང་བཞིན་གཞན་ཕ་རོལ་ལ་ཡོད་པ་དེ་ནི་སངས་རྒྱས་ཀྱི་བསྟན་པ་ཚང་མ་ད་འདིས་ཉམས་འགྲོ་གི་ཡོད་རེད། དཀར་པོའི་ཕྱོགས་ཉམས་པར་བྱེད་པ་དང་། དེ་ནི་ཡང་དག་པར་སྤོང་བ་བཞི་ད་དེ་ཉམས་འགྲོ་གི་རེད། ཡང་དག་པར་སྤོང་བ་བཞི་ང་ཚོ་ཡོད་པ། སྡིག་པ་མི་དགེ་བ་བྱེད་པ་དེ་མི་བྱེད་པ། མི་བྱེད་པ་མ་བྱེད་པ། དགེ་བའི་ཕྱོགས་མི་བྱེད་པ་དེ་བྱེད་པ། བྱེད་པ་གོང་ནས་གོང་དུ་འཕེལ་བ། འོ་དེ་ཡང་དག་པར་སྤོང་བ་བཞི་དང་། དེ་ནི་བསམ་གཏན་བཞི། འོ་ཚད་མེད་པ་བཞི་ལ་སོགས་པ། དེ་ནི་ཚད་མེད་པ་ཡོངས་སུ་སྤོང་བ་དེ་ག་ཚོད་ད་འདི་གིས་སྤང་འགྲོ་གི་རེད་གསུང་བ་ད། རྙེད་པ་དང་བཀུར་སྟི་དེ་ད་དཔེ་རྙེད་པ་ཆེན་པོ་གསུང་བ་རེད། འོ་དེ་ང་ཚོ་དུ་དགོངས་པ་བཞེས་ད། ད་ཅི་སངས་རྒྱས་རང་གི་བཀའ་རེད་ད། བཀའ་འགྱུར་ནང་ནས་རེད་ད། སེམས་ཅན་དམྱལ་བ་ད་འདི་འདྲ་ལ་བརྟེན་ནས་ལས་ངན་པ་འདི་འདྲ་བསགས་འོང་དུས་གང་ལ་ད་དམྱལ་བ་འདི་འགྲོ་དགོས་རེད་གསུང་བ་རེད། སེམས་ཅན་དམྱལ་བ་དང་དུད་འགྲོའི་སྐྱེ་གནས་དང་གཤིན་རྗེའི་འཇིག་རྟེན། ད་ཡི་དྭགས་གཤིན་རྗེའི་འཇིག་རྟེན་དུ་ལྷུང་བར་རིག་པར་བྱའོ། གསུང་བ་སངས་རྒྱས་འདི་འདྲ་གསུངས་བཞག་ད། ནམ་རྒྱུན་བཤད་ཀྱི་ཡོད་རེད་བ་ང་ཚོ། སྟོན་པ་རྫོགས་པའི་སངས་རྒྱས་བྱོན་ནས་ལོ་2000་ཧ་ལམ་600་ཙམ་འགྲོ་གི་ཡོད་རེད། ད་སྤྱིར་བཏང་ཡོངས་གྲགས་ལ་དེ་3000་འགྲོ་ངེས་དེ་འདྲ་ཡོད་སྐད་བཤད་ངེས་ཡོད་རེད། དེ་སངས་རྒྱས་ཀྱི་དེ་དུས་གསུངས་བཞག་པའི་ཆོས་དེ་ད་ལྟ་དུས་ཚོད་འགྱུར་བ་ག་ཚད་ཕྱིན་ཡོད་རེད། ཚན་རིག་གི་དཔེ་དུས་ཚོད་ཅིག་སླེབས་བསྡད་ཡོད་རེད། སངས་རྒྱས་གསུངས་དེ་ཁྱོན་ནས་འགྱུར་བ་ཁྱོན་ནས་ཕྱིན་མི་འདུག་བ། དེ་ལ་བསྒྱུར་བཅོས་བཏང་དགོས་ཁྱོན་ནས་ཡོད་མ་རེད། སངས་རྒྱས་གསུངས་ནང་བཞིན་ང་ཚོས་ཉམས་སུ་བླངས་སོང་ན་དེ་ལ་མི་འགྲིག་པ་ཁྱོན་ནས་ཡོད་མ་རེད། འོ་དེ་དུས་གང་ལ་གཤིན་རྗེའི་འཇིག་རྟེན་དུ་ལྟུང་བར་རིག་པར་བྱའོ། བྱམས་པ་གསུངས། བྱང་ཆུབ་སེམས་དཔའ། དེ་ནས་རྙེད་པ་དང་བཀུར་སྟི་ཉེས་དམིགས་འདི་ལྟ་བུ་དག་དེ་ནི་བརྟགས་ནས་འདུག་བ། ད་རྙེད་པ་བཀུར་སྟི་རྙེད་པ་དང་བཀུར་སྟི་གི་ཉེས་པ་ད་འདི་འདྲའི་ཉེས་པ་ཟེར་ན་སྐྱོན། ད་འདི་འདྲའི་ཟེར་འདུག་ བསམ་བློ་རང་གིས་བརྟག་ཞིང་དཔྱད། ད་དངོས་གནས་བརྟག་ཞིང་དཔྱད་ཡ་ཅིག་ནོར་ཚོད་རེད་འདུག་བ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། ད་དངོས་གནས་འདི་རེད་ཤག་བླང་བར་བྱ་ཡི་གུས་ཕྱིར་མིན་ཟེར་འདུག་བ། འདི་འདྲ་ལ་དེ་ནི་དེ་ད་ག་འདྲ་འདུག་བརྟག་ཞིང་དཔྱད། འོ་དེ་ཉེས་དམིགས་འདི་ལྟ་བུ་ལ་དེ་ནི་བརྟག་འོ་བརྟགས་ནས་དེ་ནི་འདོད་པ་ཉུང་བར་བྱའོ། འདོད་ཡོན་གྱི་སྐྱོན་དེ་མཐོང་ནས་འདོད་པ་ཉུང་བར་བྱའོ། ཡོངས་སུ་གདུང་བར་མི་བྱའོ། འདོད་ཡོན་ལ་དེ་ནི་ཆགས་སེམས་མ་བྱེད། སེམས་མ་ངམ། ཡོངས་སུ་གདུང་བར་མི་བྱའོ། ཞེས་གསུངས་པས་དེ་ནི་རྙེད་པ་དང་བཀུར་སྟི་དོན་དུ་མ་གཉེར་ཞིང་། རེད་བ། འདོད་ཡོན་ལ་དེ་ནི་ཆགས་པ་སྤང་བར་བྱའོ། རྙེད་པ་དང་བཀུར་སྟི་གི་དེ་ཆགས་ཞེན་མ་བྱེད། དེ་དོན་དུ་ཁྱེད་རང་མ་གཉེར། འདོད་ཡོན་ལ་ཆགས་ཞེན་སྤང་ཟེར། གཉེར་ཞིང་འདོད་ཡོན་ལ་ཆགས་པ་སྤང་བར་བྱའོ་ཟེར། ད་དེ་སྐད་ཆ་དེ་ཤུགས་ཆེན་པོ་བཤད་འོང་དུས་གང་ད་ཡང་ཕྱོགས་གཅིག་གི་བསམ་བློ་བཏང་གི་ཡོད་ད། དེ་ལྟར་ན་གཞན་གྱི་སྦྱིན་པ་དང་བསྙེན་བཀུར་བའི་གནས་སུ་མི་བྱའམ་ཞེ་ན། ད་ནི་འདྲ་ཡིན་ན་སྦྱིན་བདག་ཁྱོད་ཚོ་ཡོང་ནས་སྦྱིན་བདག་གི་དེ་ནི་ཅིག་བསྙེན་བཀུར་བྱེད་ཀྱི་རེད་པ། ཨོ་དེ་འདྲའི་ཅིག་ཟ་རྒྱུ་འཐུང་རྒྱུ་རྒྱུ་ཅ་ལག་དེ་འདྲ་ཕུལ་གྱི་རེད་པ། ད་དེ་ཚོ་ལ་ཅིག་ཁས་ལེན་བྱེད་རྒྱུ་ཡོད་མ་རེད་པས་ཟེར་ན་སོ། སྦྱིན་པ་དང་གཞན་གྱི་སྦྱིན་པ་དང་བཀུར་བའི་གི་གནས་ཀྱང་མི་བྱའམ་ཞེ་ན། ཨོ་ད་དེ་གསུངས་པ་ཡིན་པ་རེད། བདག་ཉིད་འདོད་པ་དོན་དུ་མི་གཉེར་ཞིང་ཟེར། ད་ངས་ག་རེ་བཤད་དགོས་ཟེར་ན། སོ་སོ་ངོས་ནས་འདོད་ཡོན་ལ་ཆགས་ཞེན་མ་བྱེད་གསུངས་པ་རེད། དོན་དུ་མི་གཉེར་ཞིང་། འཛིན་པ་དེ་སྤང་བར་བྱ། དེ་འདྲའི་གི་དེ་ནི་རྙེད་པ་དང་བཀུར་སྟི་ལ་ཆགས་ཞེན་དང་འཛིན་པ་དེ་སྤང་བར་བྱ། སྤང་བར་བྱ་བ་ཡིན་ལ། སེམས་ཅན་གཞན་ཚོགས་རྫོགས་པར་བྱ་བའི་ཕྱིར། གང་དང་གང་བྱིན་པ་དེ་དག་བླངས་ཤིང་ལོངས་སྤྱོད་པ་དང་སོ། མི་གཞན་གྱི་སྦྱིན་བདག་ཚོ་གི་དེ་ནི་འཚོ་བའི་མཐུན་རྐྱེན་ག་རེ་ཕུལ་སོང་ན་དེ་དེ་ཚུར་ལེན། བེད་སྤྱོད་ཡག་པོ་བཏང་། ཟ་རྒྱུ་འཐུང་རྒྱུ་དེ་ཡག་པོ་ཟ། གོས་ཡག་པོ་གོན། ལོངས་སྤྱོད་པ་དང་། དེ་ནས་དེའི་ལྷག་མ་དེ་དེ་ནི་བླ་མ་དང་དཀོན་མཆོག་ལ་ཡང་མཆོད། བླ་མ་དང་དཀོན་མཆོག་ལ་མཆོད་པ་དང་། དེ་ནས་སེམས་ཅན་ཕོངས་པ་ལ་སྦྱིན་པ་བཏང་། རེད་བ། སེམས་ཅན་ཕོངས་པ་རྣམས་དེ་ནི་ཟང་ཟིང་གི་སྦྱིན་པས་འདུ་བར་བྱའོ། ད་བསླབ་བྱ་དཔེ་ཡག་པོ་འདུག་བ། སངས་རྒྱས་ནི་རེ་གསུངས་བཞག་པ་ད། ང་ཚོ་དུ་ཉམས་ལེན་གནང་དང་། དེ་ང་ཚོ་ཏན་ཏན་སངས་རྒྱས་བསྟན་པ་ལ་ཕན་གྱི་རེད་དེ། ང་ཚོ་ཆོས་བྱེད་མཁན་ལ་དེ་ཕན་གྱི་རེད་ད། དུ་གནང་ཚེ་ད་ད། དེ་ད་དེ་གཉིས་པ་ལུས་ངག་ཡིད་གསུམ་རྣམ་པར་དག་པ་ལ་གསུམ་སྟེ། ད་དང་པོ་ལུས་ཡོངས་སུ་དག་པ་དང་། དེ་ནས་ངག་ཡོངས་སུ་དག་པ་དང་ཡིད་ཡོངས་སུ་དག་པ་གསུམ་དེ་ཡིན་པ་རེད། དེ་ལ་ད་དང་པོ་ལུས་ཡོངས་སུ་དག་པ་དེ་གསུངས་ད། ང་ཚོ་འོ་ཅེ། ད་དེ་ལ་བསྒྲུབ་བྱ་གང་ཞེ་ན། ལུས་ངག་ཡིད་གསུམ་རྣམ་པར་དག་ཟེར་བ། ལུས་ངག་ཡིད་གསུམ་རྣམ་དག་ཅེས་པས། དང་པོ་ད་ལུས་ཡོངས་སུ་དག་པ་དེ་ཡིན་གསུངས། ལུས་ཡོངས་སུ་དག་པ་ནི་ལུས་ཀྱི་མི་དགེ་བ་མཐའ་དག་ད་ལུས་ཀྱི་མི་དགེ་བ་དེ་ཡོད་པ་སྲོག་བཅད་པ། མ་བྱིན་པ་ལེན་པ། དེ་ནས་ལོག་གཡེམ། མི་ཚངས་པར་སྤྱོད་པ་ལ་སོགས་པའི་ལུས་ཀྱི་སྒོ་ནས་ད་མི་དགེ་བ་མཐའ་དག་རེད་དོ། ཚོ་ཕར་སྤངས། མི་དགེ་བ་མཐའ་དག་དང་། དེ་ནས་གཞན་མ་དད་པར་གྱུར་པའི་གི་དེ་སྤྱོད་ལམ་མཐའ་དག་སྤངས་ཤིང་། གཞན་མ་དད་པར་གྱུར་པ་དེ་ནི་འཆམ་པ་དང་། མཆོང་བ་དང་རྒྱུག་པ་དང་ལ་སོགས་པ་དེ་འདྲ་མ་ཡིན་པ། དགེ་སློང་དེ་ནི་ཞི་ཞིང་དུལ་བ། མི་ངམ་འགྲོ་ལ་གཉའ་ཤིང་གང་ཚང་ལྟ་བ། འོ་དེ་འདྲའི་ཚེ་དད་ལྡན་དང་བ་འདྲེན་པའི་མིག་རྒྱན་དེ་འདྲ་དགོས་དགོས་པ་རེད། སྤྱོད་ལམ་མཐའ་དག་གཞན་མ་དད་པར་གྱུར་པའི་སྤྱོད་ལམ་མཐའ་དག་སྤངས་ཤིང་། དེ་ནས་སྤྱོད་ལམ་ཞི་བ་དང་དག་པ་དང་། དེ་ནས་དང་བ་ལ་བསླབ་པར་བྱ་སྟེ། དཀོན་མཆོག་སྤྲིན་གྱི་མདོ་ལས་ད། སངས་རྒྱས་ཀྱིས་འདི་འདྲ་གསུངས་འདུག་ད། བྱང་ཆུབ་སེམས་དཔས་སེམས་ཅན་རྗེས་སུ་བཟུང་བ་དང་། སེམས་ཅན་ཐམས་ཅད་རང་གིས་རྗེས་སུ་བཟུང་བ་དང་། བདག་གིས་བྱང་ཆུབ་ཡོངས་སུ་རྫོགས་པར་བྱ་བའི་ཕྱིར། ད་དོན་གཉིས་བསྟན་གྱི་ཡོད་རེད། སེམས་ཅན་ཐམས་ཅད་རྗེས་སུ་བཟུང་བ་དང་གཅིག་བྱས། རང་གིས་དེ་ནས་ཅིག་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ལ་དེ་ནས་ཚོགས་གསོག་སྒྲིབ་པ་སྦྱང་ཡག་སྤྱོད་ལམ་རྣམ་པར་དག་པར་བྱས། རྣམ་པར་དག་པར་བྱས། ཚོགས་སུ་ཡོངས་སུ་རྫོགས་པར་བྱ་བའི་ཕྱིར། སྤྱོད་ལམ་ཕུན་སུམ་ཚོགས་ཤིང་དེ་ནས་འཇམ། ལུས་ཀྱི་སྤྱོད་ལམ་ཕུན་སུམ་ཚོགས་ཤིང་དེ་ནས་འཇམ་པ་དང་དེས་པ། དེས་པ་ཟེར་ག་ལ། ཅེས་ བཟང་པོ། གཤིས་ཀ་ཡག་པོ། འོ་དེ་འདྲ་གསུང་བ་རེད། ཁོག་ཡངས་པོ། བཤད་པ་བདེ་བ་དང་། དེ་ནི་འདུ་འཛི་མེད་པ། ཅིག་ཟང་ངེ་ཟིང་ངེ་འདུ་འཛི་མེད་པ་དང་། འདུ་འཛི་མང་བ་ཟེར་ན་འདུ་འཛི་མང་བ་མེད་པ་ཟེར་བ་རེད། འདུ་འཛི་མི་མང་རེད་རེད། ད་ལྟ་འདུ་འཛི་མི་མང་བ་དང་། རབ་ཏུ་དབེན་པ་ལ་ཕྱོགས་པ་དང་། དེ་ནི་བཞིན་གྱི་མདངས་རབ་ཏུ་དྭངས་པ་ཡིན་ནོ། འོ་ད་དེ་ག་ཚོད་ཕྱིན་པ་རེད་ཞེས་པ་དང་། སློབ་དཔོན་ཞི་བ་ལྷས་བསླབ་བཏུས་ལས་གསུངས་པ། ཀུན་ཏུ་མི་གོས་འཇམ་པ་དང་། ལུས་ཤིན་ཏུ་ཀུན་ཏུ་མི་གོས་པ་ལུས་འཇམ་པ་དང་། རིང་ཅིང་སྙན་པར་སྨྲ་བ་དང་། རིང་ཅིང་ཟེར་ན་མཛེས་པར་སྨྲ་བ། སྙན་པར་སྨྲ་བ་དང་། སྐལ་ལྡན། སྐལ་ཆེན་སྐྱེ་བོ་འདུན་པ་དང་། སྐལ་བ་དང་ལྡན་པའི་ཆོས་ལ་དད་པ་ཡོད་མཁན་ཚོ་ལ་དེ་ནི་སེམས་དགའ་བར་བྱེད་པ། སྐྱེ་བོ་ཚོ་འདུན་པ། ཆོས་ལ་འདུན་པ་དང་། དེ་ནི་གཞན་གྱིས་གཟུང་བར་འོས་པ། འོ་འགྱུར་ཞེས་གསུངས་པའོ། གལ་ཏེ་གཞན་གཟུང་བའི་བློ་མ་སྐྱེས་ཀྱང་འགལ་བ་མེད་དོ་ཞེ་ན། ད་གཞན་དགའ་ན་དགའ་མ་དགའ་མ་དགའ་ང་ཁྱད་པར་གང་མེད་བསམ་བསྡད་ན་གསུངས་པ་རེད། དེ་བྱང་ཆུབ་སེམས་དཔའ་ལ་མ་དད་པའི་སེམས་སྐད་ཅིག་རེ་རེ་སྐྱེས་ཀྱང་ཉེས་པ་དཔག་ཏུ་མེད་དེ་ཟེར་བ། ཅིག་བྱང་ཆུབ་སེམས་དང་ལྡན་པ་དེ་འདྲའི་གི་གང་ཟག་དང་ཅིག་ཡུལ་གཉན་པོ། ཡུལ་དེ་ཁྱད་པར་དུ་འཕགས་པ་ཅིག་ཡིན་དུས། ད་དེ་ལ་མ་དད་པ་སྐྱེ་འོ་ན། དཔེ་དེ་མ་དད་པ་སྐྱེ་མཁན་གང་ཟག་དེ་ཅིག་དམྱལ་བར་འགྲོ་ཡག་གི་ལས་བསགས་ཡོད་རེད། ཡིན་ཙང་དེ་ལ་བརྟེན་ནས་ཡང་བྱང་ཆུབ་སེམས་དཔའ་ལ་ཉེས་པ་ཕོག་གི་ཡོད་རེད། འོ་དེ་མེད་པ་དགོས་རེད་གསུངས་པ་རེད། དེ་སྐད་ཅིག་རེ་རེ་སྐྱེས་ཀྱང་ཉེས་པ་དཔག་ཏུ་མེད་དེ་བསླབ་བཏུས་ལས་སོ། གལ་ཏེ་གཟུང་འོས་མ་ཡིན་ན། གལ་ཏེ་གཟུང་བར་འོས་པ་མ་ཡིན་ན། འཇིག་རྟེན་རྒྱལ་བའི་མྱུ་གུ་བརླག་མྱུ་གུ་རྙེད་ཟེར་བ། གཟུང་བར་འོས་པའི་གི་ལས་དེ་མ་བྱས་ན་གཞན་ཁོང་ཁྲོ་ཟ་ནས། གཞན་མ་དགའ་བ་ཆགས་ནས། དེ་ནས་ཡ་ཁོ་ཐར་པར་འགྲོ་ཡ་ལ་ཕར་འཕྲོ་བརླག་བཏང་པ་རེད། འཇིག་རྟེན་རྒྱལ་བའི་མྱུ་གུ་རྙེད། དཔེར་ན་ཐལ་བས་གཡོགས་པའི་མེ་བཞིན་དུ། ཐལ་བས་གཡོགས་བཞག་པའི་མེ་དེ་འོག་ལ་མེ་ཚ་བོ་ཡོད་རེད། དེ་ནང་བཞིན་རེད། སེམས་ཅན་དམྱལ་བ་སོགས་པར་བསྲེག་སེམས་ཅན་དམྱལ་བ་ལ་སོགས་པར་བསྲེག་དེ་དེ་གི་དེ་ནི་བྱང་ཆུབ་སེམས་དཔའ་དེ་ལ་ཁོང་ཁྲོ་ཟ་ནས། དེ་གི་ཁོང་ཁྲོ་ཟ་བ་ཉེས་པ་དེ་གི་སེམས་ཅན་དེ་དམྱལ་བར་འགྲོ་ཡག་རྒྱུ་བྱེད་ཀྱི་རེད་གསུངས་པ་ད། འོ་ད་དེ་གི་ལུས་མ་དག་པ་སྤང་བ་བྱ། ད་དེ་ནི་གཉིས་པ་ངག་ཡོངས་སུ་དག་པ་ནི་རེད་བྱ། ངག་གི་མི་དགེ་བ་མཐའ་དག་སྤང་ཞིང་། ངག་གི་མི་དགེ་བ་ད་བཞི་ཡོད་པ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། འོ་ད་དེ་ལ་སོགས་པ་ཐམས་ཅད་སྤང་ཞིང་འཇམ་ཞིང་ངེས་པའི་ངག་དང་ལྡན་པར་བྱ། ཅེས་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། བྱང་ཆུབ་སེམས་དཔའ་ནི་ཚིག་ཞུམ་པ་མ་ཡིན་པ། ཚིག་ནག་ནོག་དེ་འདྲའི་ཚིག་ཞུམ་པ་སེར་པོ་མ་ཡིན་པ་དེ་འདྲ་ཞུམ་པ་མེད་པ། སེམས་ཞུམ་འདུག་པ་དེ་འདྲ་མེད་པ། ཚིག་ཞུམ་པ་མེད་པ་ཡིན་ཟེར། ཚིག་ནོག་ནོག་པོ་སེར་པོ་དེ་འདྲ་མ་ཡིན་པ། འོ་ད་ཅིག་ཉོན་མོངས་དང་འདྲེས་ཏེ་དེ་འདྲའི་ཚིག་ནོག་ནོག་པོ་མེད་པ་ཡིན། དེ་ནི་འབར་བ་ཟེར་ན་དཔེ་ཅིག་ཚིག་ངན་དེ་འདྲ་བཤད་པ། དཔེར་ན་འབར་བ་ཟེར་མེ་འབར་བ། དེ་ཁ་འབར་བ་ཟེར་རེད། མེ་ཏོག་འབར་བ། ཁ་འབར་བ། མེ་འབར་བ་ཟེར། ཚིག་ངན་དེ་འདྲ་ལབ་ནས། ང་ཚོ་ལྷ་མོ་ཁ་འབར་མ་ཟེར་འདུག་བ་ནི། འོ་ཚིག་འབར་བ་དང་དེ་ནི་ཅོ་འདྲི་བ་དང་གཞན་ལ་ཅིག་གི་ཚིག་ངན་གྱི་དེ་ནི་འདྲེས་ཏེ་ངན་ཅོ་འདྲི་བ་དང་། དེ་ནི་རྗེས་སུ་ཆགས་པ་དང་། རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་ལ་སོགས་པ་དེ་འདྲའི་རྗེས་སུ་ཆགས་པ་དང་། གཞན་ལ་གནོད་པའི་སེམས་ལ་གནོད་པའི་དེ་ནི་ཚིག་དང་། འཐབ་པ་དང་། ཚིག་རྩུབ་ཀུན་ནས་གཞན་ལ་འཐབ་པ་དང་འགྱེད་པའི་ཚིག་མེད་པ་ཡིན། ད་ག་ནང་བཞིན་ཐོབ་ཀྱིས་འཇལ་བ་དང་། ཅིག་དེ་འདྲའི་རང་ལ་ཅ་ལག་དེ་འདྲ་ཅིག་ཐོབ་ན་བསམ་པ་དེ་འདྲའི་ཀུན་སློང་སྒོ་ནས་སྐད་ཆ་བཤད་པ། ཚིག་གི་ཐོབ་ཀྱིས་འཇལ་བ་དང་། དེ་ནི་ཚིག་བསྒྱུར་བ་བརྟན་པོ་མེད་པ་ཚིག་བསྒྱུར་བ་དང་། དེ་ནི་རྫུན་དང་མུ་ཅོར་སྨྲ་བ། གང་བྱུང་མང་བྱུང་སྐད་ཆ་མུ་ཅོར་སྨྲ་བ་དང་། སྐུར་བ་འདེབས་པའི་སྐྱོན་མེད་ན་ཡང་ཡོད་རེད་ཟེར། དེ་ནི་སྐུར་བ་འདེབས་པའི་གི་ཚིག་མེད་པ་ཡིན་ནོ། ད་ངག་ཡོངས་སུ་དག་པ་ཟེར་མཁན་དེ་འདུག་བ། དེ་དེ་ཡག་པོ་གཟིགས། དེ་ནི་ང་ཚོ་ཚོ་སེམས་ལ་ཚོ་ཉར། འོ་དེ་འདྲའི་བྱེད་དགོས་ནི། འོ་ཞེས་པ་དང་དེ་བཞིན་གཤེགས་པ་དེ་ནི་གསང་བའི་གི་མདོ་ལས་གསུངས་སོ། ཞི་བའི་བློ་གྲོས་གསུངས་པ་ལ་བྱང་ཆུབ་སེམས་དཔའ་ངག་ནི་དེ་ནི་ཆགས་པའམ། བྱང་ཆུབ་སེམས་དཔའི་ངག་དེ་དེ་ནི་རང་ལ་ཆགས་པ་གཞན་ལ་སྡང་བ་དེ་འདྲ་མ་ཡིན་པ། བྱང་ཆུབ་སེམས་དཔའི་ངག་ནི་ཆགས་པ་དང་སྡང་བའམ་རྨོངས་པའམ་ཉེ་བར་ཐོགས་པ། ཚིག་ཉེ་བར་ཐོགས་པ། ཆགས་ཐོགས་ཐོགས་པ་དང་། རང་གི་ཕྱོགས་ལ་བསྟོད་པའམ་གཞན་གྱི་ཕྱོགས་ལ་སྨོད་ཅིང་ཚར་གཅོད་པའམ། བདག་ལ་བསྟོད་པ་ལ་ཆགས་པའི་ཚིག་གམ། གཞན་གྱི་བསྟོད་པ་ལ་བར་དུ་གཅོད་པའི་ཚིག་མི་གཞན་པ་དེ་ལ་ཡག་པོ་རེད་ཟེར་ན། ཡག་པོ་ད་ཡོད་ད་ཡོད་རེད། ད་ཡང་སྐྱོན་དེ་འདྲ་ཡོད་རེད་ད་ཟེར། དེ་འདྲ་བྱས་ནས་གཞན་གྱི་བསྟོད་པ་ལ་བར་དུ་གཅོད་པའི་ཚིག་གམ། ཁ་འོག་ཏུ་ལུག་མི་ཚུད་པར་བྱེད་པའི་ཚིག་ཅིག་ཁ་གཏིང་མ་ཚུགས་པ། འོ་དེ་འདྲ་བས། དེ་འདྲ་གསུངས་པ་ཟེར་ཏེ། དེ་ནི་མངོན་པའི་ང་རྒྱལ་གྱི་ཚིག་མི་སྨྲའོ་ཞེས་གསུངས་ལ། ཅི་ལྟར་སྨྲ་ཞེ་ན། ཆེད་དུ་བརྗོད་པའི་ཚོམས་ལས་གསུངས་སོ། གང་གིས་གང་ལ་མི་གདུང་ཞིང་། བྱང་ཆུབ་སེམས་དཔའ་གང་གིས་གཞན་གང་ལ་ཡང་དེ་ནི་སེམས་གདུང་བ་མེད་པའི་ཚིག་འཇམ་པོ་མི་གདུང་ཞིང་། དེ་ནི་ཕ་རོལ་ལ་ཡང་གནོད་མེད་པའི། ཕ་རོལ་པོ་ལ་གནོད་པ་མེད་པའི་ཚིག་ཚིག་དེ་ལེགས་པར་སྨྲ་བར་བྱ། དེ་འདྲའི་གི་ཚིག་དེ་ཡང་དག་པར་སྨྲ་བར་བྱ། བདེན་པའི་ཚིག་ནི་བདུད་རྩི་ཡིན་ཟེར་བ། སྐད་ཆ་དྲང་པོ་བཤད་དགོས་གསུངས་པ་རེད། དེ་ནི་བདེན་པའི་ཚིག་ནི་བདུད་རྩི་རེད་གསུངས་པ། བདེན་པའི་ཚིག་ནི་བླ་མེད་ཡིན་ཟེར། དེ་ནི་ཡང་དག་པར་བཤད་པའི་ཚིག་དེ་བླ་ན་མེད་པ་ཡང་དག་པ་རེད། སྐུར་འདེབས་དང་སྒྲོ་འདོགས་བྱེད་རྒྱུ་མ་རེད་གསུངས་པ་རེད། ཞེས་པ་དང་སྤྱོད་འཇུག་ལས། སྨྲ་ན་ཡིད་ཕེབས་འབྲེལ་བ་དང་། སྐད་ཆ་བཤད་པ་ཡིན་ན་ཡིད་ལ་འགྲོ་བ། དེ་ནི་དོན་དང་འབྲེལ་བ་ཡོད་པ། ཁ་ཤས་དོན་དང་མི་འབྲེལ་བའི་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་པ་དེ་འདྲ་མ་ཡིན་པ། སྨྲ་ན་ཡིད་ཕེབས་འབྲེལ་བ་དང་། དེ་ནི་དོན་བཤད་རྒྱུ་གི་དོན་དེ་དོན་གསལ་པོ། དོན་གསལ། དེ་ནི་དོན་དེ་དང་མཐུན་པ་ཡིད་དུ་འོང་བ། འོ་འདུག་བ། ཆགས་དང་ཞེ་སྡང་སྤང་བ་དང་། དེ་ནི་སྐད་ཆ་བཤད་དུས་གང་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་དེ་འདྲའི་སྐད་ཆ་མེད་པ། ཆགས་དང་ཞེ་སྡང་སྤང་བ་དང་། དེ་ནི་ཚིག་འཇམ་ཞིང་མང་ཉུང་རན་པ། མང་པོ་བཤད་ཐུབ་ན་ཡང་གཞན་སེམས་སུན་འགྲོ་གི་རེད། དེ་འདྲ་མ་ཡིན་པ་དེ་ནི་འཇམ་ཞིང་རན་པར་སྨྲ་བར་བྱ་ཞེས་གསུངས་པའོ་སོ། ད་གསུམ་པ་ཡིད་ཡོངས་སུ་དག་པ་དེ་རེད་ཤག་ད་ཡིད་ཡོངས་སུ་དག་པ་གང་ཞེ་ན། ད་དེ་ཡང་ཡིད་ཚང་མ་ཡིད་དང་འབྲེལ་བ་ཡོད་པ་ཡིན་དུས་གང་དེ་རེད་ཤག་རྗེས་སུ་རང་གི་ཕྱོགས་ལ་རྗེས་སུ་ཆགས་པ་དང་གཞན་ལ་གནོད་སེམས་དང་། དེ་ནི་ལོག་པར་ལྟ་བ་ལས་རྒྱུ་འབྲས་ལོག་པར་ལྟ་བ་དང་། གཞན་ལ་འཁོན་དུ་འཛིན་པ། འཁོན་དུ་འཛིན་པ་དང་། དེ་རང་གི་ཉེ་དུ་ལ་ཆགས་པ་དང་། ལོངས་སྤྱོད་ལ་སྲེད་པ། ལོངས་སྤྱོད་ལ་སྲེད་པ་དང་། རྟག་འཛིན་གྱི་བློ་དེ་སྤང་དགོས་རེད་གསུངས་པ། ང་ཚོ་ད་ལྟ་ང་ཚོ་རྟག་འཛིན་གྱི་བློ་དེ་ཤུགས་ཆེན་པོ་ཡོད་རེད། རྟག་པར་འཛིན་པ་དང་གཞན་ཁྱད་དུ་གསོད་པའི་སེམས་མི་བསྐྱེད་དེ། དེ་ལ་རྗེས་སུ་ཆགས་པ་ནི་རང་གི་རྫས་དང་ཡོ་བྱད་ཀྱང་དེ་ནི་སྤྱོད་མི་ཕོད་པ། རྗེས་སུ་ཆགས་པ་ཟེར་བ་རང་གི་ཡོ་བྱད་ལ་ལོངས་སྤྱད་མི་ཕོད་པ། གཞན་ལ་སྦྱིན་པ་བཏང་མི་ཕོད་པ། ཡོ་བྱད་དེ་ནི། དེ་ལ་རྗེས་སུ་ཆགས་པ་ནི་རང་གི་རྫས་དང་ཡོ་བྱད་ཀྱང་སྤྱོད་མི་ཕོད་པ་དང་ལོངས་སྤྱད་མི་ཕོད་པ། གཞན་ལ་བདག་གིར་འདོད་པའི་སེམས་མི་སྐྱེ། གཞན་ཁོ་ལ་ཅ་ལག་དེ་དང་དེ་ལྟ་བུ་འདུག་འདི་ང་ལ་བྱུང་ན་བསམ་པའི་འོ་དེ་འདྲ་མ་ཡིན་པ། གཞན་ལ་བདག་གིར་འདོད་པ། གཞན་གྱི་དཔལ་འབྱོར་ལོངས་སྤྱོད་མངའ་ཐང་དེ་འདྲ་འདུག་འདི་ང་ལ་བྱུང་ན་བསམ་པའི་གཞན་ལ་བདག་གིར་འདོད་པའི་སེམས་མི་སྐྱེ་སྟེ། ཆེད་དུ་བརྗོད་པ་ལས། གལ་ཏེ་བདེ་བ་ཀུན་འདོད་ན། འདོད་པ་ཐམས་ཅད་ཡོངས་སུ་སྤོངས་སོ། དངོས་གནས་ཡང་དག་པའི་བདེ་བ་ཅིག་འདོད་ཀྱི་འདུག་ན། དེ་ནི་འདོད་པ་ཐམས་ཅད་སྤང་དགོས་རེད། གལ་ཏེ་བདེ་བ་ཀུན་འདོད་ན། འདོད་པ་ཐམས་ཅད་ཡོངས་སུ་སྤང་། ཇི་སྲིད་འདོད་པའི་རྗེས་འབྲང་བ། དེ་སྲིད་བར་དུ་ངོམས་མི་འགྱུར་སོ། དུས་ཇི་སྲིད་དུ་འདོད་པའི་ཕྱོགས་སུ་སེམས་འཇུག་ན། དེ་ནི་བདེ་བ་དེ་ཡོད་མ་རེད། ཇི་སྲིད་འདོད་པའི་རྗེས་འབྲང་བ། དེ་སྲིད་དེ་ནི་ངོམས་པར་མི་འགྱུར། སེམས་ལ་ཚིམ་གྱི་མ་རེད། སྒོར་མོ་100་ཡོད་ན་1000། 1000་ཡོད་ན་100000། 100000་ཡོད་ན་10000000། 10000000་ཡོད་ན་ས་ཡ། ད་དེ་ཅི་འགྲོ་གི་ད། དེ་ལ་གང་དག་ཤེས་རབ་ཀྱིས། བཟློག་པ་དེ་དག་ཚིམ་པར་ཐོབ། དེ་ལ་གང་དག་ཤེས་རབ་ཀྱིས། ཤེས་རབ་ཡང་དག་པ་ལྡན་པའི་ཐོག་ནས། དེ་ནི་འདོད་པ་དེ་འདོད་ཡོན་ལ་ཆགས་པའི་ཆགས་སེམས་དེ་ཕར་བཟློག་གི་རེད། མེད་པ་བཟོ་གི་རེད། དེ་དག་དེ་ནི་ དངོས་གནས་སེམས་ལ་ཚིམ་པའི་གི་བདེ་བ་དེ་ད་ཐོབ་པ་རེད་གསུངས་པ་དང་། འོ་ཅེས་པ་དང་བཤེས་སྤྲིང་ལས་སོ། ནོར་རྣམས་ཀུན་གྱི་ནང་ནས་ཆོག་ཤེས་པ། རབ་མཆོག་ལགས་པ་ལྷ་མིའི་སྟོན་པས་གསུངས། ཀུན་ཏུ་ཆོག་ཤེས་མཛོད་ཅིག་ཆོག་མཁྱེན་ན། ནོར་མེད་སྟོབས་རྒྱས་ཡང་དག་འབྱོར་པ་ལགས་ཟེར་ཏེ་ཚིག་འདི་དཔེ་ཡག་པོ་ཡོད་རེད། ནོར་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་ཡག་ཤོས་དེ་ག་རེ་ཟེར་ན། ཆོག་ཤེས་པའི་ནོར་དེ་རེད་ཟེར་འདུག་བ། ནོར་རྣམས་ཀུན་གྱི་ནང་ནས་ཆོག་ཤེས་པ། རབ་མཆོག་ལགས་པ། ལྷ་དང་མིའི་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ད་དེ་གསུངས་པ་རེད། ལྷ་མིའི་སྟོན་པས་གསུངས། དེ་ཡིན་དུས། ཀུན་ཏུ་ཆོག་ཤེས་མཛོད་ཅིག་ཁྱེད་རང་སོ་སོ་ཅ་ལག་ག་རེ་ཡོད་ན་དེ་ལ་ཆོག་ཤེས་དགོས་རེད། འགྲིག་སོང་བསམ་པ་བྱུང་། ཀུན་ཏུ་ཆོག་ཤེས་མཛོད་ཅིག་དེ་འདྲ་གི་ཆོག་དེ་མཁྱེན་ན། ཆོག་ཤེས་ཀྱི་དེ་ཤེས་ན། ནོར་མེད་སྟོབས་རྒྱས་ཡང་དག་འབྱོར་པ་ལགས། ནོར་མེད་ན་ཡང་ཕྱུག་པོ་རེད་གསུངས་པ་རེད། ངས་མ་གསུངས་འདུག་ཨ། ནོར་ཕྱུག་པོ་ཁ་མི་རྒོད་པོ་མི་ལ་རས་པ་ཡིན། ནོར་ཕྱུག་པོ་ཁ་རག་སྒོམ་ཆུང་ཡིན་ཟེར་བ། ཁ་རག་སྒོམ་ཆུང་ཁ་སྐད་ཡོད་མ་ད་འགྲིག་རེད་བསམ་པ་བྱས་བྱས་དེ་ཁོ་ན་དཔེ་ཕྱུག་པོ་རེད་གསུངས་པ་རེད། ད་དེང་སང་ང་ཚོ་ཡང་རྙེད་པ་དང་བཀུར་སྟི་ལ་ཆགས་འདིར་ཡོང་འདུག་ཨ། གྲྭ་ཚང་དང་དེ་ནས་བཤད་གྲྭ་དང་དེ་འདྲའི་གྲྭ། ད་ང་ཚོ་འདི་རྒྱ་གར་དང་བལ་ཡུལ་དུ་དགོན་པ་ནང་ལ་འདི་དཔེ་ཆ་ཡག་པོ་ལྟ་བསྡད་བྱས་དུས་ག་ལ་མི་ཚོས་མཐོང་ཞེ་དྲག་མི་འདུག་ཟེར་བཤད་ཀྱི་འདུག་ཁོ་མཐོང་ཞེ་དྲག་ཡོད་མ་རེད་ཟེར། ད་ཕྱི་རྒྱལ་ལ་ཅིག་ཕྱིན། དཔལ་འབྱོར་འདྲ་ཨོ་ཟེར་འདུག་ཆ་ཚུར་སླེབས་དུས་ག་དེ་མི་ཚོས་དཔེ་མཐོང་བཞག་གི་འདུག་ཟེར། ད་དེ་ང་ཚོ། དེ་ཁྱོད་བསྡད་རྒྱུ་མི་འདུག་ཟེར་ཟེར་གི་འདུག་བ། དེ་ག་ཟེ་ད་དེ་ནོར་སོང་བ་རེད་པས། ང་ཚོ་དེ་འགྲོ་སྟངས་མ་ཤེས་པ་རེད་ད་དེ་ཁྱོད་རང་གི། སོ་སོ་དེ་གྲྭ་པ་གྲྭ་རྐྱང་དཔེ་ཆ་དེ་ཡག་པོ་ལྟ། ཉམས་ལེན་དེ་ཡག་པོ་བྱས། དེ་ནི་བྱས་ཟ་རྒྱུ་འཐུང་རྒྱུ་འགྲིག་འགྲིག་ཁ་ཚོན་གྱི་ཁ་ཚོན་ནས་ཞུས་ཡིན་པ་ཉག་ཟ་རྒྱུ་འཐུང་རྒྱུ་འགྲིག་འགྲིག་འགྲིག་ཟེར་ན། ད་དེ་ལ་ཆོག་ཤེས་བྱས་དེ་ན་སྐྱིད་ཤག་རེད། ཁྱོད་ཀྱི་སེམས་ཁྲལ་ཁྱོད་ཡོད་མ་ད། མི་གིས་ཡར་བཀུར་ན་བཀུར། མ་བཀུར་ན་མ་བཀུར་རེད་བ། མི་ཡར་བཞག་ན་བཞག་མ་བཞག་མ་བཞག་དེ་རིང་བསམ་བཏང་འདུག་ག་རྙེད་པ་དང་བཀུར་སྟི་ཟེར་ད་དེ་སྐྱོན་དེ་སླེབས་གི་བ་ད། རྙེད་པ་བཀུར་སྟི་གི་སྐྱོན་དེ་སླེབས་གི་འདུག་བ། དེ་མེད་པ་བྱས་ང་ཚོ་དེ་ཁོ་རང་དེ་ཚོ་ད་མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན། ཀུན་ཏུ་ཆོག་ཤེས་མཛོད་ཅིག་ཆོག་མཁྱེན་ན། ནོར་མེད་སྟོབས་རྒྱས་ཡང་དག་འབྱོར་པ་ལགས། ཕྱུག་པོ་ཆགས་བསྡད་པ་རེད། ད་རྗེ་བཙུན་མི་ལའི་རྣམ་ཐར་འདྲ་དེ་འདུག་བ། ཁོང་ཚོ་ད་འདི་ཕྱི་རོལ་པ་དེ་འདྲ་དང་ཚོ་སླེབས་འོང་དུས་ད་རྗེ་བཙུན་བཞུགས་ས་ལ་ཟ་རྒྱུ་ཡོད་མ་རེད། འཐུང་རྒྱུ་ཡོད་མ་རེད། དེ་ནི་ཀུ་ཤ་སྐམ་པོ་པས། དེ་ནི་པགས་པ་དང་རུས་པ་མ་གཏོགས་ཡོད་མ་རེད། དེ་ཁྱོད་ག་རེ་བྱས་སོང་། ད་ང་འདི་འདྲ་ཆགས་སོང་ཟེར། དེ་ཁོང་ཚོས་བཤད་ཀྱི་འདུག་ཨ། ཁྱོད་མིག་རྩ་གྲུང་པོ་ཞིག་འདུག་ཟེར། མིག་རྩ་དཔེ་མི་གྲུང་མདོག་ཁ་པོ་ཞིག་འདུག་ཟེར། ཁྱོད་བལྟས་སོང་འགྲིག་ཡོད་ས་མ་རེད་ཟེར་རོ། ནོར་ཤག་ཁྱེད་རང་ཆ་ཤས་འཁྲུག་ཤག་ཟེར་དེ་ཁོ་ཚོས། རབ་བྱུང་ན་ཅིག་གི་དེ་འདྲ། དེ་དུས་ཚོད་བོད་ཀྱི་རྒྱལ་པོ་དེ་རྩེ་ལྡེ་སྟོད་ལ་ཡོད་ཟེར། རྒྱལ་པོ་རྩེ་ལྡེ་འདྲ་ཞིག་བྱུང་ན་ཡག་པོ་རེད། དེ་ནི་ཡུལ་གྱི་ལུང་པ་དེ་སྐྱོང་། མི་མང་ལ་དབང་བསྒྱུར། དེ་འདྲའི་མ་བྱུང་ན་ཚོང་པ་ཚོང་ཆེན་དེ་འདྲ་ཚོང་ཡར་སྐྱེལ་མར་སྐྱེལ་ཚོང་། དེ་འདྲ་མ་བྱུང་ན་ཅིག་ཞིང་ལས་བྱས་ན་ཟ་རྒྱུ་འཐུང་རྒྱུ་འགྲིག་སེ་འགྲིག་སེ་ཡོང་གི་རེད། ད་ཁྱེད་རང་ཁྱོད་ཚོ་ཁྱོད་མཐོང་ཡོད་ས་མ་རེད། ཧ་གོ་ཡོད་ས་མ་རེད་ཞུས་འདུག་བ། བྱས་ཙང་ང་དེ་ཁྱེད་ང་དོང་ཙེ་ལ་ལྷག་ཟེར། ཚེ་གཅིག་ལུས་གཅིག་སངས་རྒྱས་ཀྱི་ཆོས་ཐོབ་བསྡད་ཡོད་ཟེར། ང་ལས་ཕོ་རྒོད་པ་སུ་ག་མེད་གསུངས་འདུག་བ། རྒྱལ་པོ་རྩེ་ལྡེ་ལས་ང་ལྷག་གི་རེད་ཟེར། འོ་དེ་འདྲའི་ཁོག་རེ་ཁྱོང་ནས་ང་ཚོ་ཆོས་བྱེད་མཁན་ཟེར་དེ་རྙེད་པ་དང་བཀུར་སྟི་ལ་ཆགས་སོང་ན་དེ་ནི་དཔེ་སེམས་པ་སྐྱིད་པོ་ཡོད་མ་རེད། ཨ་ལ། འོ་དེ། ང་ཚོ་སེམས་པ་སྐྱིད་པོ་དེ་ག་ཟེར་ན་ཆོག་ཤེས་བྱས་ན་སེམས་པ་སྐྱིད་པོ་རེད་གསུངས་པ་དེ། ནོར་རྣམས་ཀུན་གྱི་ནང་ནས་ཆོག་ཤེས་པ། རབ་མཆོག་ལགས་པ་ལྷ་མིའི་སྟོན་པས་གསུངས། ཚིག་དེ་ཚོ་དཔེ་ཡག་པོ་རེད། འོ། འོ་དེ། འདི་རེད་ད། ལོངས་སྤྱོད་ལ་སྲེད་པ་དེ་བཤེས་སྤྲིང་ལས། འོ་ད་དེ་རེད། རབ་མཆོག་ལྷ་མིའི་སྟོན་པས་གསུངས། ཞེས་གསུངས་པ་དེ་ནི་ལོངས་སྤྱོད་ལ་སྲེད་པ་སྤངས་ཤིང་སྤངས། རེད། དང་ཟེར་ཚེ་སྲེད་པ་སྤངས་ཤིང་དེ་ནི་ཆོག་ཤེས་པ་ལ་བསླབ་པར་བྱའོ་ཞེས་ཏེ། ནོར་ལ་སྲེད་པ་སྤང་བ་གསུངས། ད་གནོད་སེམས་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ལས། ད་འདི་ཁ་སང་ང་ཚོ་གསུངས་སོང་ང་། གནོད་སེམས་དགུ་ཟེར་མཁན་དེ་སླེབས་ཀྱི་འདུག་བདག་དང་བདག་གི་ཉེ་དུ་ལ། དགྲ་ལྟ་བུ་གཅིག་གིས། མི་རང་ལ་གནོད་པ་བྱེད་མཁན་དགྲ་ལྟ་བུ་གཅིག་གིས་དེ་ནི་བདག་དང་བདག་གི་ཉེ་དུ་ལ་གནོད་པ་བྱས་དང་། སྔར་གནོད་པ་འདི་དང་འདི་ལྟ་བུ་བྱས་སོང་ཟེར་ནས་གཅིག་གཅིག་གཉིས་བྱས། གཉིས། བདག་དང་བདག་གི་གཉིས་བྱས། དེ་ནི་བྱས་པ་དང་ད་ལྟ་ཡང་དེ་ནི་ཁོང་ཚོ་གིས་དེ་ནི་བདག་དང་བདག་གི་བར་ལ་གནོད་པ་འདི་རེད་འདི་ལྟ་བུ་བྱེད་ཀྱི་འདུག་བྱས་བཞི་བྱས། དེ་ནི་གནོད་པ་བྱེད་པར་འགྱུར་རོ་ཞེས་མ་འོངས་པ་ལ་ད་དེ་བདག་དང་བདག་གི་བར་ལ་གནོད་པ་འདི་འདི་ལྟ་བུ་བྱེད་ཀྱི་རེད་བསམ་པའི་སེམས་པ་ཞིག་ད་འོ་དེ་དེ་རེད། གནོད་པ་བྱེད་པར་འགྱུར་རོ་ཞེས་ད་དྲུག་དེ་ཡིན་ས་རེད། དྲུག་བྱས། ད་དེ་ཡི་ཀུན་ནས་བརྣག་སེམས་སྐྱེས་སོ། བདག་དང་བདག་གི་ཉེ་དུ་ལ་གནོད་པ་བྱས་དང་བྱེད་པ། གནོད་པ་བྱས་དང་བྱེད་པ་དང་གནོད་པ་བྱེད་པར་འགྱུར་རོ་ཞེས་ཟེར་བྱས། དེ་ཡི་ཀུན་ནས་བརྣག་སེམས་སྐྱེས། དེ་ནི་ཕ་རོལ་པོ་མི་ལ་གནོད་པ་བྱེད་ཡག་གི་བརྣག་སེམས་དེ་སྐྱེ་གི་རེད། གང་དག་བདག་དང་མི་མཛའ་བ། དེ་དག་གིས་ནི་དོན་བྱས་པ། བྱེད་དུ་བྱེད་པར་འགྱུར་རོ་ཞེས། དེ་ཡི་ཀུན་ནས་བརྣག་སེམས་སྐྱེས། དེ་ནི་ངེད་ཀྱི་དགྲ། ང་ལ་གནོད་པ་བྱེད་མཁན། ང་དང་ངའི་གི་གཉེན་ཉེ་འབྲེལ་ལ་གནོད་པ་བྱེད་མཁན་དགྲ་དེ་ཚོ་ལ་ད་ཁོས་གི་དེ་འདྲ་སྔས་མ་དེ་འདྲ་ཕན་བཏགས་སོང་། ད་ལྟ་ཕན་དེ་འདྲ་བཏགས་གི་འདུག་མ་འོངས་པ་ལ་ཕན་དེ་འདྲ་བཏགས་གི་རེད། དེ་གསུམ། འོ་ད་དགུ། ད་དེ་རེད། གནོད་སེམས་དགུ། ཀུན་ཏུ་དེ་ནི་གནོད་སེམས་རེད། གནོད་སེམས་དགུ་ཟེར་དེ་རེད། བརྣག་སེམས་དགུ་ཟེར་དེ་གང་ལྟར། འོ་ད་བྱེད་དུ་བྱེད་པར་འགྱུར་རོ་ཞེས། དེ་ཡི་ཀུན་ནས་བརྣག་སེམས་སྐྱེས། ཞེས་གསུངས་པའོ། ད་དེ་མ་འགྲེལ་བཤད་གསུང་དགོས་ས་རེད། འདི་ཡིས་བདག་ལ། འདི་ཡིས་དེ་ནི་རེད། ང་ལ་སྔར་འདི་བྱས། ད་ལྟ་འདི་བྱས། ཕྱིས་ནི་བྱེད་པར་འགྱུར་བྱས། གསུམ་བྱས། ངས་ཉེ་དུ་ལ་སྔར་འདི་བྱས། གནོད་པ་འདི་བྱས། ད་ལྟར་འདི་བྱས། ཕྱིས་ནི་བྱེད་པར་འགྱུར། འོ་དེ་གསུམ་གཉིས་དྲུག་བྱས། ངའི་དགྲ་ལ་དེ་ནི་སྔས་མ་ཕན་འདི་འདྲ་བཏགས། ད་ལྟ་བཟློག་ཕྱིས་ནི་བཟློག་པར་འགྱུར། གསུམ། གསུམ་གསུམ་དགུ། འོ་མཉམ་པར་བཟློག་པར་འགྱུར་སྙམ་དུ་དེ་ནི་ཞེ་འགྲས་ཤིང་ཀུན་ནས་དེ་ནི་བརྣག་སེམས་པའི་སེམས་དེ་འདྲའི་ཀུན་ནས་བརྣག་སེམས། བརྣག་སེམས་དགུ་ཟེར་དེ་རེད། འོ་དེ་སྐྱེ་རྒྱུ་མ་རེད། བརྣག་པའི་སེམས་མི་སྐྱེ་སྟེ། ལས་ཀྱི་སྒྲིབ་པ་རྣམ་པར་དག་པའི་མདོ་ལས། འཇམ་དཔལ་ཟེར། ད་དུས་ཚོད་དུ་ཡོད་འགྲོ་བ། འོ་ད་དེ། ད། འཇམ་དཔལ་གཞན་ཡང་བྱང་ཆུབ་སེམས་དཔའ་ཀུན་ནས་བརྣག་སེམས་ཀྱི་གཞི་དགུ་པོ་འདུག་བ། གཞི་དགུ་པོ་བདག་ལ་སོ་སོར་རྟོག་ཅིང་དེ་དག་ལ་བརྣག་སེམས་དང་བྲལ་བས་དེ་ནི་སེམས་ཀྱི་བྱམས་པ། བྱམས་པར་ལྟ་བ་ཅན་བརྣག་སེམས་དགུ་དང་བྲལ་བའི་གི་སེམས་ད་བྱམས་པ་དེ་སྒོམ་དགོས་རེད་གསུངས་པ། ད་བརྣག་སེམས་དགུ་སེམས་ཡག་གི་གཉེན་པོ་དེ། གཉེན་པོ་སྟོབས་ལྡན་དེ་བྱམས་པ་དེ་སྐྱེ་དགོས་རེད། རང་ལ་བྱམས་པ། རང་གི་གཉེན་ཉེ་འབྲེལ་ལ་བྱམས་པ། དགྲ་སྡང་བོ་ལ་བྱམས་པ། བྱམས་པ་གཅིག་པ་སྐྱེ་དགོས་རེད་གསུངས་དང་། འོ་ཞེས་པ་དང་དེ་ནི་ལྷག་པའི་བསམ་པ་བསྐུལ་བའི་མདོ་ལས། མདོ་ལས། གང་ན་སྤྲོས་པའམ་རྩོད་པ་ཡོད་པ་བས། འོ། སྤྲོས་པ་དེ་ཟང་ངེ་ཟིང་ངེ་མང་པོ་ཡོད་ས་ཡོད་པ་བས། དཔག་ཚད་བརྒྱ་ཡི་ཕ་རོལ་འགྲོ་བ་མཆོག་གང་ན་ཉོན་མོངས་ཡོད་པ་དེ་དག་ཏུ། ཡུད་ཙམ་ཞིག་ཀྱང་གནས་ཤིང་འདུག་མི་བྱ། གང་ན་ཉོན་མོངས་ཟེར་ན་དཔེ་འཁྲུག་རྩོད། ཉོན་མོངས་དཔེ་འཁྲུག་པ་དང་རྩོད་པ་དང་དཔེ་མང་པོ་ཡོད་ས་དེ་བསྡད་པ་ལས་དཔེ་ཐག་རིང་ས་ཕར་ཐལ་ཕྱིན་ན་སྐྱིད་པོ་རེད་གསུངས། ཡུད་ཙམ་ཞིག་ཀྱང་གནས་ཤིང་འདུག་མི་བྱ་ཞེས་པ་དང་། སྤྱོད་འཇུག་ལས། སེམས་ཅན་མི་སྲུན་ནང་པ་བཞིན། སེམས་ཅན་མི་སྲུན། སེམས་མི་སྡུག་པ། ཉོན་མོངས་པའི་སེམས། ལྷག་པར་དུ་ཞེ་སྡང་གི་སེམས། སེམས་ཅན་མི་སྲུན་ནང་པ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། འོ་གཞོམ་ཡང་ཁྲོ་བའི་སེམས་དེ་གཅིག་བཅོམ་ན། དགྲ་དེ་ཐམས་ཅད་ཆོམས་དང་འདྲ། ད་དེ་ཚང་མ་མཁྱེན་མཁྱེན་ག་རེད། དཔེར་ན་ས་སྟེང་འདི་དག་ཀོ་གཡོགས་ཏོ། དེ་ཉིད་ཀོ་བས་ག་ལ་ལང་། ལྷ་མཐིལ་ཙམ་གྱི་ཀོ་བས་ནི། ལྷ་མཐིལ་ཙམ་གྱི་ཀོ་གཡོགས་ན། ས་སྟེང་ཐམས་ཅད་གཡོགས་དང་འདྲ། འོ་ད་དེ་ཞེས། ཞེས་གསུངས་པ་དེ་བཞིན་དུ་གང་ལ་གང་ལོག་པར་ལྟ་བའི་སེམས་མི་སྐྱེ། ད་འདོད་ཆགས་ཀྱི་སེམས། ཞེ་སྡང་གི་སེམས་མི་སྐྱེ། ད་ ལོག་ལྟ་མི་སྐྱེ། ལོག་པར་ལྟ་བའི་སེམས་མི་སྐྱེ་བ་ནི་ཐམས་ཅད་རང་གི་སེམས་པ་བཟང་ངན་གྱི་སྣང་བ་མ་ཡིན་པ་ཕྱི་རོལ་ན་བྱེད་པ་པོ་གཞན་མེད་པས། ཆེན་པོ་དང་བཟང་པོ་དང་དེ་ནི་ཡང་དག་པར་ལྟ་བ་ལ་གོམས་པར་བྱ་སྟེ། དེ་ནི་ཁ་སང་ང་ཚོ་དེ་མ་སླེབས་ཀྱི་རེད། འོ་རེད། ད་ལྟ་བྱམས་པ། སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་པ། སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་ན་དེ་ནི་ཐམས་ཅད་རང་གི་སེམས་རེད་དོ། སེམས་ཅན་ཐམས་ཅད་བྱམས་པ་སྒོམ་ན་སེམས་ཅན་ཐམས་ཅད་རང་གི་མ་རྒན་ཆགས་འདུག་སེམས་ཅན་ཐམས་ཅད་དེ་ནི་བདེ་བ་འདོད་པའི་བློ་ཆགས་དུས་དེ་རང་གི་སེམས་དེ་ནང་བཞིན་ཐ་མ་དེ་འདྲ་ཆགས་འགྲོ་འདུག་ད་སེམས་མ་གཏོགས་ཡོད་མ་རེད། སེམས་རེད། ད་ལྟ་ང་ཚོ་ཕྱག་ཆེན་སྨོན་ལམ་ན་ཡོད་རེད། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་། སྙིང་ལ་བལྟས་པས་སྙིང་འཛིན་རང་སར་གྲོལ། འོད་གསལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་སོགས་དེ་འདྲའི། དེ་འདྲའི་སྒང་ལ་དེ་ནི་བཟང་པོ་དེ་ཡང་དག་པར་ལྟ་བ་གོམས་པར་བྱ་སྟེ། ཆེད་དུ་བརྗོད་པའི་ཚོམས་ལས་འཇིག་རྟེན་པ་ཡི་ཡང་དག་ལྟ། ཆེན་པོ་སུ་ལ་ཡོད་གྱུར་པ། མི་ཚེ་ཚེ་རབས་སྟོང་དུ་ཡང་། ངན་འགྲོ་ལོག་པར་མི་གཏོང་བ་དང་། འཇིག་རྟེན་པ་གི་ཡང་དག་པའི་ལྟ་བ། ལས་རྒྱུ་འབྲས། བྱམས་སྙིང་རྗེ། འོ་ད་དེ་སྦྱང་དགོས་རེད་གསུང་བ་རེད། དེ་སྦྱངས་སོང་ན་ཚེ་རབས་སྟོང་ཕྲག་མང་པོ་ལ་དེ་ནི་རང་ལ་བདེ་བ་དང་སྐྱིད་པ་ཚང་མ་ཡོང་གི་རེད། ཆེན་པོ་སུ་ལ་ཡོད་གྱུར་པ། དེ་ཡི་ཚེ་རབས་སྟོང་དུ་ཡང་། ངན་འགྲོ་ལོག་པར་མི་གཏོང་ཞེས་པ་དང་། འོ་ད་བཤེས་སྤྲིང་ལས། གལ་ཏེ་མཐོ་རིས་ཐར་པ་མངོན་ཞེན་ན། ཡང་དག་ལྟ་ལ་གོམས་པ་ཉིད་དུ་མཛོད། གང་ཟག་ལོག་པར་ལྟ་བས་ལེགས་བྱས་ན། ཐམས་ཅད་རྣམ་པར་སྨིན་པ་མི་ཟད་དེ། དེ་ཚིག་འདི་དཔེ་ཡག་པོ་རེད་གསུངས་འདུག་གལ་ཏེ་མཐོ་རིས་བྱས་ཐར་པ་གཉིས་ཡོད་རེད། མཐོ་རིས་སྐྱེ་བ་ཕྱི་མ་ལྷ་དང་མིའི་འབྲས་བུ་ཐོབ་དགོས་ན་ལས་རྒྱུ་འབྲས་དེ་ཡག་པོ་ཤེས་དགོས་རེད། ལས་རྒྱུ་འབྲས་ཤེས་ནས་སྡིག་པ་སྤང་དགེ་བ་སྒྲུབ་དགོས་རེད། དེ་ག་ཟེར་ན་མི་དགེ་བ་བཅུ་པ་སྤང་དགེ་བ་བཅུ་བསྒྲུབ་ན་ཡང་དག་པའི་ལྟ་བ་དེ་རེད། འོ། དེ་བྱས། ཐར་པ་ཐོབ་དགོས་ན་བདག་མེད་རྟོགས་པའི་ཤེས་རབ་དེ་དགོས་རེད། འོ། དེ་འདྲའི་གི་དེ་ནི་བདག་མེད་རྟོགས་པའི་གི་ཤེས་རབ་དང་ལས་རྒྱུ་འབྲས་ཀྱི་དེ་ནི་འགྲོ་སྟངས་ཀྱི་ཡང་དག་པའི་ལྟ་བ་དེ་ཉིད་དེ་ཡག་པོ་ཤེས་དགོས་རེད་གསུངས་ནས། དེ་ཤེས་ན་དེ་ནི་མཐོ་རིས་དང་དེ་ནི་ཐར་པ་ཐོབ་པ་རེད། ཡང་དག་ལྟ་ལ་གོམས་པ་ཉིད་དུ། ཡང་དག་པའི་ལྟ་བ་ལས་རྒྱུ་འབྲས་དང་དེ་ནི་བདག་མེད་རྟོགས་པའི་ཤེས་རབ་དེ་ཤེས་དགོས་རེད། གོ་འདོད། གང་ཟག་ལོག་པར་ལྟ་བས་ལེགས་བྱས། དེ་འདྲའི་གི་ལས་རྒྱུ་འབྲས་ཀྱི་འགྲོ་སྟངས་མ་ཤེས་པ། བདག་མེད་རྟོགས་པའི་ཤེས་རབ་དེ་མ་ཤེས་པ་ཡིན་ན། གང་ཟག་ལོག་པར་ལྟ་བས་དེ་ནི་ཅིག་ཁོ་རང་ཅི་ལྟར་ཡག་པོ་རེ་བྱས་པ་ཡིན་ན། ཁོ་མ་རིག་པའི་རྩིས་སུ་སོང་བ། ལོག་ལྟའི་རྩིས་སུ་སོང་བ་ཡིན་དུས་གང་ལ་ཐམས་ཅད་རྣམ་པར་སྨིན་པ་མི་ཟད་དེ། ཡ་མཐར་ཐུག་འབྲས་བུ་ཡང་དག་པ་ཅིག་ཡོང་གི་མ་རེད། འོ་ཞེས་གསུངས་པའོ། གཞན་ཡང་དེ་ནི་ཁྲོ་བ་དང་འཁོན་དུ་འཛིན་པ་སྤང་བ་ནི། མི་འདིས་ང་ལ་མི་རིགས་པ་འདི་བྱས་པས་འདི་ཤིན་ཏུ་འདི་ཤི་རུང་ཕུང་ན་རུང་སྙམ་པ་དང་། མི་འདི་ང་ལ་གནོད་པ་འདི་འདྲ་ཞིག་བསྐྱལ་སོང་། ད་ཁོ་ཤི་སོང་ན་ཡག་ས་རེད་ཟེར་རོ། ཁོ་ཕུང་ན་ཡག་པོ་རེད་ཟེར་སྙམ་པ་དང་། ཕྱིས་ནི་འཕྲང་ཞིག་ཏུ་སྒུག་ལ། འདི་ལ་གནོད་པ་ཅི་བསྐྱལ་བྱའོ་སྙམ་དུ་མི་བསམ། ཁོས་ག་དུས་ནས་ང་ལ་གནོད་པ་བྱེད་ཀྱི་འདུག་ཡིན་དུས་ངས་ཁོ་ལ་ཁོ་ཏག་ཏག་བཟོ་གི་ཡིན་ཟེར། འོ་དེ་འདྲ་ཟེར་གྱི་ཡོད་མ་རེད་གསུང་བ་རེད། འཕྲང་ལ་སྒུག་ནས་གནོད་པ་བྱེད་ཀྱི་ཡིན་ཟེར། ང་ཚོ་དེ་ཁ་ཤས་སྲིད་དོན་མཁས་པ་དེ་ཚོ་དེ་ཚོ་སྒུག་བསྡད་ཀྱི་འདུག་ཨ། དོ་སྒུག་བསྡད་ནས་ཏག་ཏག་ཞིག་སླེབས་དུས་ཁ་ན་ཁོ་ཏག་ཏག་མགོ་རྟིང་སློག་གི་འདུག་ཨ། དེ་ང་ཚོ་ཧ་མ་གོ་བསྡད་ཀྱི་ཡོད་རེད། ཧ་མ་གོ་མགོ་ཚོས་ལ་མ་ཚོས་བསྡད་ཞིག་བསྡད་ཀ་ཁོས་ཏག་ཏག་བཟོ་ཡོད་རེད། འོ་དེ་འདྲ་བྱས་ན་ཆོས་དང་འགལ་བ་རེད་གསུངས་པ་ལ། ཕྱིས་ནི་འཕྲང་ཞིག་ཏུ་སྒུག་ལ། འདི་ལ་གནོད་པ་ཅི་བསྐྱལ་བྱའོ་སྙམ་དུ་མི་སེམས། འཇམ་དཔལ་སྒྱུ་འཕྲུལ་དྲ་བའི་རྒྱུད་ལས། ལས་ལས་བྱུང་བ་འབྱུང་བར་བསྟན་པ་ཡིན། ཐམས་ཅད་ལས་ལས་བྱུང་བ་རེད། ལས་ལས་བྱུང་བ་བསྟན་པ་ཡིན། འོ། སྐྱེས་པ་བུད་མེད་གཟུགས་མང་བ། ཅེས་སྐྱེས་པའི་གི་གཟུགས་ལ་བརྟེན་ནས་དེ་ནི་བདེ་སྡུག་འདྲ་མ་འདྲ། གཟུགས་ལ་བརྟེན་ནས་བདེ་སྡུག་འདྲ་མ་འདྲ་དག་ཐམས་ཅད་ལས་ལས་བྱུང་བ་ཡིན་པ་རེད། གཟུགས་མང་ལ་བརྙས་པ་ཉིད་དུ་མི་བྱ་ཟེར། དེ་འདྲ་ཡིན་དུས་ཀྱི་ན་གཞན་ལ་མཐོང་ཆུང་མ་བྱེད། ལས་ངན་པ་མ་བསགས་གསུང་བ་རེད། རྡོ་རྗེ་ལུས་ཅན་དམ་ཚིག་ཡིན། འདི་རྡོ་རྗེ་ལུས་ཀྱི་དམ་ཚིག་གསུང་བ་རེད། གཞན་ཡིད་དུ་མི་འོང་ལ་སོགས་པ་དེ་འདྲ་ཡོད་ན་དེ་ཚོ་ལ་མཐོང་ཆུང་མི་བྱ། འོ་དེ་ཡིན་པ་རེད། རྡོ་རྗེ་ལུས་ཅན་དམ་ཚིག་ཡིན། བཟང་རྟོག་ངན་རྟོག་དྲ་བ་ཡིས། སེམས་ཀྱིས་སེམས་ཅན་རྣམས་ལ་ནི། སྣ་ཚོགས་གཏུམ་པས་སུན་མི་འོང་། རྣམ་རྟོག་དྲ་བ་གི། དགའ་མ་དགའ་གི་དེ་རེད་བ། གཞན་ལ་དགའ་མ་དགའ་གི་རྣམ་རྟོག་དྲ་བས་བཅིངས་ནས་དེ་འདྲའི་བཟང་རྟོག་ངན་རྟོག་མ་བྱེད་གསུང་བ་རེད། འདོད་ཡིན། སེམས་ཀྱིས་སེམས་ཅན་རྣམས་ལ་ནི། སྣ་ཚོགས་གཏུམ་པའི་སེམས་མི་དབྱུང་གསུང་བ། ཅིག་ཞེ་སྡང་གི་སེམས་ཀྱི་སྒོ་ནས་གཞན་སུན་མི་དབྱུང་། གཞན་ལ་ཚིག་རྩུབ་དེ་འདྲ་མ་བཤད་གསུང་བ་རེད། སྣ་ཚོགས་གཏུམ་པའི་སུན་མི་དབྱུང་། རྡོ་རྗེ་སེམས་དཔའི་དམ་ཚིག་རྡོ་རྗེ་དེ་རྡོ་རྗེ་སེམས་ཀྱི་དམ་ཚིག་ཡིན། སྲེད་པས་སྐྱེ་ཚུལ་ཕྲ་མ་ཡིན། དེ་ནི་སྲེད་པའི་གི་འདོད་ཆགས་ཀྱི་སྒོ་ནས་དེ་ནི་སྐྱེས་པའི་གི་དེ་ནི་སེམས་དེ་རྩུབ་པ། དེ་འདྲའི་གི་ཕྲ་མ་མ་བྱེད། ཕྲ་མ་དང་དཀྲུག་ཤིང་མ་བྱེད། ཚིག་དང་རྣམ་པར་མི་སྨྲ། དེ་འདྲའི་གི་ཕྲ་མའི་གི་ཚིག་དེ་གཞན་ལ་སྨྲ་རྒྱུ་ཡོད་མ་རེད། མཉེས་ན་བདེ་བར་འདོད་པ་ནི། རྡོ་རྗེ་མཉེས་ནས་མཉེས་ན་བདེ་བར་འདོད་པ་ནི། ཚིག་འཇམ་པོ་བཤད་ཤོག་གསུང་བ་རེད། གཞན་ལ་གནོད་པའི་གི་སེམས་མ་བྱེད། གནོད་པའི་གི་ཚིག་དེ་མ་སྨྲ། གཞན་ལ་ཕན་པའི་གི་སྐད་ཆ་དེ་བཤད་དགོས་རེད། དེ་རྡོ་རྗེ་ངག་ཆེན་ཡིན་ཟེར་ཏེ། ད་ཞེས་རྡོ་རྗེ་སེམས་རེད་དོ། རྡོ་རྗེ་ངག་ཆེན་དམ་ཚིག་ཡིན། འོ་ཞེས་པ་དང་། དེ་ནས་བཤེས་སྤྲིང་ལས་དོ། བཤེས་པའི་སྤྲིང་ལས། བདག་ནི་འདི་བརྗོད་འདི་དག་ཕམ་པར་བྱས། ང་དེ་མི་འདི་གི་སྐྱེ་བ་སྔོན་མ་འདི་འདྲ་ཅིག་བཅོས། འདིས་ང་ལ་གནོད་པ་འདི་འདྲ་ཅིག་བྱས་སོང་། ཁོས་ང་ལ་འདི་འདྲ་རྟག་ཏུ་ཕམ་པར་བྱས། རྟག་ཕན་ཟེར་བ། འདི་བརྗོད་འདི་དག་ཕམ་པར་བྱས། རྟག་ཁ་བཏགས་པ། གནོད་པ་བྱས་པ་དང་ཟེར་དེ་ནི་ཕམ་པར་བྱས། འདི་ཡིས་བདག་གི་ནོར་འཕྲོག། ངའི་རྒྱུ་ཅ་ལག་འདི་འདྲ་འཕྲོག་སོང་། གྱུར་ཏོ་ཞེས། འཁོན་དུ་འཛིན་པའི་འཁྲུག་ལོང་མི་བགྱིད་དེ། དེ་འདྲའི་འཁོན་འཛིན་གྱི་སྒོ་ནས་འཁྲུག་ལོང་མ་བྱེད། ཁོ་འདས་པ་འདས་ཚར་གཡུག་ཞོག་གསུང་བ་རེད། ང་རང་གི་ལས་རེད་ཟེར་བ་དང་། ང་རང་དེ་བྱུང་བ་རེད། ད་ཁོ་ཚར་སོང་ཟེར། འཁོན་འཛིན་རྣམ་སྤངས་བདེ་བ་ཉིད་ཀྱིས་ལོག། དེ་ནི་འཁོན་འཛིན་མེད་པ། ཞེ་སྡང་མེད་པ། སེམས་པ་ལྷོད་ཤིག་ཤིག་ཅིག་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་སྒང་ལ་བསྡད་ཤོག་དང་ནི་གཉིད་ཡག་པོ་ཁུག་གི་རེད་གསུང་བ་རེད། གཉིད་ཀྱིས་ལོག་ཅེས་གསུངས་པ། ཡིན་དུས་སྒང་ལ་ཉེ་དུ་ལ་ཆགས་པ་སྤང་བ་ནི། བདག་དང་བདག་གིར་འཛིན་པ་ལ་ལྷག་པར་ཞེན་པའི་སེམས་ཀྱིས་འདི་ངའི་ཉེ་འབྲེལ་ཡིན་ལ། འདི་དེའི་ཡང་འབྲེལ་བ་ཡིན་པས་སོ། འདི་ངའི་ཉེ་འབྲེལ་རེད། འདི་ཉེ་འབྲེལ་གྱི་ཉེ་འབྲེལ་རེད། དེ་ནི་ཡན་ལག་མང་པོ་ཅིག་ཆགས་འགྲོ་བ་དེ་འབྲེལ་བ་ཡིན་པས། དེ་རྣམས་ཀྱི་ཆེད་དུ་ད་ཁོ་ཚོ་གི་ཆེད་དུ་དེ་ནི་ང་ཚོ་དགྲ་བྱེད་དགོས་ངེས་ཚོ་དེ་འཁྲུག་པ་ཤོར་ནས་ད། དེ་རྣམས་ཀྱི་ཆེད་དུ་འཐབ་པ་དང་རྩོད་པ་དང་ཆོས་ཀྱི་བྱ་བ་བཞག་ནས་འདུག་བ། ཆོས་ལ་ཐོས་བསམ་སྒོམ་གསུམ་མ་བྱས་བྱས། ད་གདོན་ཚོགས་ཀྱི་ལས་ཀ་ལས་ནས་བསྡད་ནས། ཆོས་ཀྱི་བྱ་བ་བཞག་ནས་དེ་རྣམས་ཀྱི་མགོ་རིལ་ལོངས་སུ་གདོན་ཚོགས་ཀྱི་གཡོག་པོ་གྱུར་ནས། གཉེན་ཉེ་འབྲེལ་གྱི་གཡོག་པོ་གྱུར་ནས། དེ་རྣམས་ཀྱི་མགོ་རིལ་ལོངས་བྱེད་ཅིང་ཆགས་པར་མི་བྱ་སྟེ། ཆེད་དུ་བྱས་པའི་ཚོམས་ལས་འཆི་བའི་དུས་ལ་བབ་པ་ན། བུ་རྣམས་སྐྱབས་སུ་མི་འགྱུར་ཞིང་། དེ་རེད། དེ་ང་ཚོ་ད་མཁྱེན་མཁྱེན་ག་རེད། མི་འགྱུར་ཞིང་། ཕ་ཡང་མ་ཡིན་གཉེན་འདུན་མིན། སུ་ཡང་སྐྱབས་སུ་འགྱུར་བ་མེད། གཉེན་ཉེ་འབྲེལ་སུ་གང་གིས་སྐྱབས་ཐུབ་མ་རེད། དཀའ་ལས་ཁག་པོ་བྱུང་བ་གང་ལ། བདག་ལ་བུ་དང་ནོར་ཡོད་ཅེས། བྱིས་པ་བདག་ཏུ་འཛིན་རྣམས་རྨོངས། བྱིས་པ་སོ་སོའི་སྐྱེ་བོ་དེ་དག་ཐམས་ཅད་འདི་ངའི་བུ་རེད། འདི་ངའི་ནོར་རེད། འདི་ངའི་ནང་མི་རེད། དེ་ནི་དེ་མགོ་འཁོར་ནས་ད་འཇིག་རྟེན་འཁོར་བའི་ནང་ལ་རྨོངས་བསྡད་པ་རེད། བྱིས་པ་བདག་ཏུ་འཛིན་རྣམས་རྨོངས། ཕྱི་ནང་གང་ན་བདག་མེད་དེ། དངོས་གནས་བདག་ཟེར་མཁན་དེ་གྲུབ་པ་གང་ཡང་ཡོད་མ་རེད་ཟེར་བ། གཟུགས་པོའི་ཕྱི་ལ་མི་འདུག་ནང་ལ་མི་འདུག་བར་ན་མི་འདུག་འདི་སྤྱོད་འཇུག་རང་ཡོད་པ་དེ་ནང་བཞིན་རེད། མེད་ན་སུ་ཡི་བུ་ཡིན་ཅི་ཞིག་ནོར། བུ་དེ་སུའི་བུ་རེད། སུའི་གི་ནོར་རེད། བདག་མེད་པ་ལ། དེ་ནི་དེ་འདྲ་དེ་ནི་བདག་ཏུ་མེད་པ་ལ། དེ་ནི་དེའི་ཁྱད་གཞི་བདག་མེད་པ་ལ་ཁྱད་ཆོས་བུ་དང་ནོར་ཟེར་ག་པར་ཡོད་རེད་གསུངས་པ་ལྟར། སུ་ཡི་བུ་ཡིན་སུ་ཡི་ཅི་ཞིག་ནོར། སྐྱེས་པ་བུད་མེད་ཐམས་ཅད་ཀྱང་། འཆི་བདག་དབང་དུ་འགྲོ་བ་ཡིན་ཟེར་བ། ཐ་ན་མཐར་དེ་ཐམས་ཅད་འཆི་བདག་དབང་དུ་འགྱུར་བ་རེད། དེ་འདི་ངའི་བུ་རེད། འདི་ངའི་ནོར་རེད། འདི་ངའི་ཁང་པ་རེད་ཟེར་ཡོད་མ་རེད་གསུངས་པ་རེད། ཐམས་ཅད་བཞག་ནས་འགྲོ་གི་རེད། བདག་ཏུ་བཟུང་བ་གང་ཡང་ཡོད་མ་རེད་གསུངས་པ་དང་། དེ་འདྲ་ཅིག་འོ། དེ་འདྲའི་བསམ་བློ་བཏང་ནས་ངེས་འབྱུང་གིས་དེ་ནི་ཆོས་ལ་ཐོས་བསམ་ཉམས་ལེན་ཡག་པོ་ཅིག་བྱེད་དགོས་ད། དེ་ཚང་མ་སེམས་ད་ག་ཚོད་སེམས་འདུལ་ཡག་གི་བསམ་བློ་བཏང་འདུག་ཅེས་ཕྱི་རོལ་འདི་སྡུག་ཅག་རེད། འདི་སྡུག་ཅག་རེད་ཞེས་བཤད་དགོས་མ་རེད། སེམས་འདི་འདུལ་དགོས་རེད་གསུངས་པ་དང་། འོ་ཞེས་གསུངས་པའི་ཉེ་འབྲེལ་དང་ཁྱིམ་པའི་གི་བྱ་བ་མི་སྒྲུབ། ཆོས་བྱེད་མཁན་ཚོ། འོ་ད་ཉེ་འབྲེལ་གྱི་འགྲོ་བ། ཉེ་འབྲེལ་དང་དེ་ནི་ཁྱིམ་པའི་གི་བྱ་བ་མི་སྒྲུབ། བཀོལ་ཏེ་མི་བྱ། མི་ལས་ཀ་ཅིག་བསྐོས་འདུག་ག་ཡར་ཡར་རྒྱུག་མར་མར་རྒྱུག་རྒྱུ་མར་སོང་བཀོལ་ཏེ་མི་བྱ། བྱང་ཆུབ་ཀྱི་སེམས་འབྱོངས་ན་རང་གཞན་ཐམས་ཅད་ཀྱི་དོན་འབྱུང་བར་འདུག་བ། བྱང་ཆུབ་ཀྱི་སེམས་འབྱོངས་ན། དེ་ནི་རང་གཞན་སེམས་ཅན་གྱི་དོན་དེ་སྒྲུབ་ཐུབ་པ་རེད་གསུང་བ་རེད། མིའི་གཡོག་པོ་གྱུར་ནས་ཡ་ཡ་བྱས་ཉུལ་མ་མ་བྱས་མིའི་གཡོག་པོ་གྱུར་ནས་སེམས་ཅན་དོན་བྱེད་ཐུབ་མ་རེད་གསུང་བ་རེད། སེམས་ཅན་དོན་ངོ་མ་བྱེད་ཡ་དེ་བྱང་ཆུབ་སེམས་དེ་སྦྱངས་ནས་དེ་སྒྲུབ་པ་རེད་གསུང་བ་རེད། སངས་རྒྱས་ཀྱི་སྡེ་སྣོད་ཚུལ་ཁྲིམས་འཆལ་པ་ཚར་གཅོད་པའི་མདོ་ལས། ཤཱ་རིའི་བུ། ངའི་བསྟན་པ་ལ་རབ་ཏུ་བྱུང་ནས་དོ། སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་ནས་དེ་ཁྱིམ་པའི་གི་གོ་རིམ་ལོངས་སྤྱད་པར་གྱུར་པ་གང་ཡིན་པ་དེ་ནི་འཁོར་བ་མ་ཡིན་ནོ་གསུངས་པ། སངས་རྒྱས་ཀྱི་བསྟན་པ་རྩ་ཆེན་པོ་འདི་འདྲ་ཅིག་སྐྱེ་བ་མང་པོ་ནས་ཅིག་ཚོགས་བསགས་སྒྲིབ་པ་སྦྱངས་ནས་མི་ལུས་རིན་པོ་ཆེ་ཐོབ། དེ་ནས་སངས་རྒྱས་ཀྱི་བསྟན་པ་སྤྱིར་སངས་རྒྱས་ཀྱི་བསྟན་པ་བྱེ་བྲག་དེ་ནི་མདོ་སྔགས་ཟུང་དུ་འབྲེལ་བའི་གི་བསྟན་པ། དེ་རྣམས་ལ་ནི་སྒྲུབ་བརྒྱུད་དྲི་མ་མེད་པའི་གི་བསྟན་པ་འདི་འདྲ་བའི་ད་རྗེས་སུ་འཇུག་པ་དེ་དཔེ་ཅིག་མི་སྲིད་པ་ཅིག་སྲིད་པ་རེད་གསུངས་པ་ད། འདི་འདྲའི་གི་ཅིག་སྐབས་དེ་ལ་ད་མིའི་གི་གཡོག་པོ་གྱུར་དེ་ནི་ད་མ་འགྲིག་པ་གསུངས་པ་འདུག་བ། ཁྱིམ་པའི་གོ་རིམ་ལོངས་སྤྱད་པར་གྱུར་པ་གང་ཡིན་པ་དེ་ནི་འཁོར་བ་མ་ཡིན་ནོ། ཕན་མ་ཐོགས་རེད་གསུངས་པ་རེད། འཕྲོ་བརླག་རེད་ཟེར་བ་ད་དེ། དེ་འདྲའི་དུས་ཚོད་འདི་འདྲའི་ཅིག་སངས་རྒྱས་བསྟན་པ་རྩ་ཆེན་པོ་འདི་འདྲའི་ཅིག་ཐོབ་པའི་སྐབས་ལ་ད་མིའི་གཡོག་པོ་གྱུར་དེ་ནི་འཕྲོ་བརླག་རེད་གསུངས་པ་ད། ཅི་ཕྱིར་ཞེ་ན། ཤཱ་རིའི་བུ། ང་ཡི་བསྟན་པ་ལ་རབ་ཏུ་བྱུང་བ་རྣམས་ནི། དེ་ནི་ལྷའམ་ཀླུའམ་གནོད་སྦྱིན་ལ་སོགས་པའི་གི་སོགས་པ་སུས་ཡང་ཉེ་གནས་སུ་ཡོངས་སུ་སྤྱོད་པར་བྱེད་པ་མ་ཡིན་ནོ། ལྷ་ཀླུ་ལ་སོགས་པ་འཇིག་རྟེན་པའི་དེ་ནི་གྲགས་པའི་གི་ང་དང་ཁོ་ཡི་ཐོབ་པ་ག་འདྲ་བྱས་ན་ཡང་དེ་ཚོའི་གི་གཡོག་པོ་མ་རེད་གསུངས་པ། སངས་རྒྱས་དེ་རེད་བ། བྱེད་པ་མ་ཡིན་ནོ། ཤཱ་རིའི་བུ། དེ་ལྟ་མོད་ཀྱི་ཟེར་བ་དེ་འདྲ་འདུག་ས་རེད། ཡིན་དེ་ཡིན་རེད་མོད་ཀྱི། ལྷ་དང་ཀླུ་དང་གནོད་སྦྱིན་དག་ཁོ་ན་གསུང་གི་རེད། ཁོ་ན་མ་རེད། ལྷ་དང་གནོད་སྦྱིན་དག་ཁོ་ན་ངའི་རབ་ཏུ་བྱུང་བ་རྣམས་ཀྱི་གི་ཉེ་གནས་སུ་ཡོངས་སུ་སྤྱོད་པ། ལྷ་དང་ཀླུ་དང་གནོད་སྦྱིན་ཐམས་ཅད་ངའི་ཉེ་གནས་ཀྱི་གཡོག་པོ་རེད་གསུང་བ་རེད། ངའི་ཉེ་གནས་དེ་ཅིག་འཇིག་རྟེན་གྱི་ཕར་གཡོག་པོ་ཞིག་གྱུར་མ་རེད། ཁོ་ཚོ་ཚུར་གཡོག་པོ་གྱུར་གྱི་རེད་གསུང་བ་རེད། ཡིན་ནོ། ཞེས་པ་དང་། དཀོན་བརྩེགས་ལས། མ་འོངས་དུས་ན་ང་ཡི་ཉན་ཐོས་དག། ཆོས་གོས་དག་ནི་ས་ལ་དྲུད་ནས་སུ། རང་གི་བྱ་བ་དོར་ནས་ཁྱིམ་པའི་བྱ་བ་བྱེད། ངང་ཚུལ་ངན་པ་དེ་ནི་ཤི་ནས་ངན་འགྲོར་འགྲོ། གསུངས་འདུག་བ། དཔེ་ཡག་པོ་གསུངས་འདུག་བ། དཔེ་རེད། མ་འོངས་པ་བསྟན་པ་ཤིན་ཏུ་ཉག་ཕྲ་བའི་སྐབས་སུ་ད་ངའི་རྗེས་སུ་འཇུག་མཁན་ཡིན་ཟེར་གྲྭ་ཆས་གོན་བསྡད་མཁན། དེ་ནི་དེ་ཡར་ཡར་རྒྱུག་མར་མར་རྒྱུག་དེ་ཆོས་གོས་ས་ལ་དྲུད་ནས་དེ་ལ་ཚུབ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 ་ད་འགྲོ་གི་རེད་ཟེར་རོ། ཆོས་གོས་ས་ལ་དྲུད་ནས་དེ་སོ་སོ་དངོས་གནས་བྱེད་ཡག་ག་རེ་རེད། ཆོས་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་ཡག་དེ་རེད། ང་ཚོ་ལས་ཀ་བྱེད་ཡག་དེ་དེ་ཕར་བཞག་དེ་ནི་ཁྱིམ་པའི་གི་གཡོག་པོ་རྒྱུག་ནས་དེ་དེ་གི་རེད། བྱ་བ་དོར་ནས་ཁྱིམ་པའི་བྱ་བ་བྱེད། ངང་ཚུལ་ངན་པ་དེ་ནི་ཤི་ནས་ངན། ད་དེ་འདྲའི་གི་དེ་ནི་བྱ་བ་བྱེད་མཁན་གྱི་དེ་ཅིག་གི་རབ་ཏུ་བྱུང་བའི་གི་ཚུལ་འཆང་བསྡད་མཁན་ཡིན་པ་ལ་དེ་ནི་ཆོས་བཞིན་མ་བྱས་པ་བྱས་ནས་དེ་ནི་མ་ཤི་ནས་ངན་སོང་འགྲོ་གི་རེད་གསུངས་འདུག་བ། ཨོ་དཔེ་ད་དུང་དུ་དཔེ་དྲང་པོ་དྲང་བཞག་རེད་འདུག་བ། ཞེས་གསུངས་པ། ཞེས་གསུངས་ལ། ཉེ་དུ་ལ་ཡང་དེ་གནས་སྐབས་སུ་བདེ་བ་ལྟ་ན་ཡང་ཕྱི་མ་གནོད་པར་འགྱུར་ཏེ་འདུག་བ། ངའི་ཉེ་དུ་དེ་ཚོ་ད་ང་ཚོ་གྲྭ་ཆས་གོན་ནས་ཡར་ཡར་རྒྱུག་མར་མར་ཡིན་དུས་དངུལ་འདྲ་བསགས། ཁོང་ཚོ་ལ་བལྟས་བལྟས་སྤྲད་ཅིག་ཡ་ཅིག་དེ་ཁང་པ་འདྲ་རྒྱབ་ཅིག་དེ་ཁོ་ཚོ་ད་ནི་གནས་སྐབས་སུ་ཕན་ཐོགས་གང་འདྲ་བྱས་པ་རེད། བསྡད་ས་ཡག་པོ་ཁ་ལག་ཞིམ་པོ་འདྲ་ཅིག་ད་ངའི་གི་དེ་ང་ཚོ་གི་དེ་ནི་སྤུན་ཀྱག་གྲྭ་པ་དེ་དེ་འདྲ་བྱས་པ་རེད་ད། ང་ཚོའི་སྤུན་ཀྱག་དེ་སྤྲུལ་སྐུ་ཆོག་རེད། སྤྲུལ་སྐུ་དེ་དེ་ནི་སྦྱིན་བདག་ཚོ་གིས་ང་ཚོར་དེ་འདི་འདྲ་ཐོབ་པ་རེད་ད། འདྲ་ཆགས་པོ་ཅིག་བཤད་ཡོད་རེད་གསུངས་པ་ད། ཡོད་རེད་དེ། ད་དོན་ངོ་མ་ལ་གནོད་ཀྱི་རེད་གསུངས་པ་རེད། གནོད་པར་འགྱུར་ཏེ། མདོ་སྡེ་མཛངས་བླུན་ལས་སོ། དགེ་སློང་ལེགས་ལྡན་གྱི་གཏམ་རྒྱུད་ལྟ་བུ་ཁ་ཚིག་ཆེ་སོང་ང་། ཁྱིམ་བདག་དཔལ་སྦྱིན་ལོ་100་ལོན་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཁོ་སེམས་མ་དུལ་ནས་མོའུ་འགལ་གྱི་བུ་དེ་ནི་ཁྲིད་ནས་དགེ་སློང་ལེགས་ལྡན་གྱི་གཏམ་རྒྱུད་བསྟན་སོང་བ་དེ་གཟིགས་ད་ད་ཁྱེད་རང་ཚོ་གཏམ་རྒྱུད་ལྟ་བུའོ། བྱང་ཆུབ་སེམས་དཔའི་སྡེ་སྣོད་ལས། བདག་ཉིད་དང་ནི་གཞན་ཡང་རུང་། ཕན་དང་བདེ་བ་རྣམ་བྱ་སྟེ། ད་ང་ཚོ་ཆོས་སྦྱང་མཁན་ཚང་མ་སོ་སོ་ལ་ཕན་པ་གཞན་ལ་ཕན་པ་ཕན་པའི་གི་བྱ་བ་དེ་སྒྲུབ་དགོས་རེད། བདག་ཉིད་དང་ནི་གཞན་ཡང་རུང་། ཕན་དང་བདེ་བ་རྣམ་བྱ་སྟེ། སྡུག་བསྔལ་ཡིན་ཡང་གང་ཕན་བྱ། ཁོ་ལ་ཅིག་གནས་སྐབས་ལ་ཅིག་གནོད་པ་ཡིན་ན་ཡང་ཁོ་ཅིག་ཕུགས་ལ་ཕན་གྱི་འདུག་ན་ཁོ་དེ་སྒྲུབ་དགོས་རེད་གསུངས་པ་རེད། དཔེར་ན་ཆོས་ལ་དཀའ་བ་བྱེད་དུས་ཅིག་དཀའ་བ་བྱེད་དུས་ཀ་ཏོག་ཙམ་དཀའ་ལས་ཡོད་རེད་དེ། ཁོ་དཀའ་ལས་དེ་བཏབ་བཅུག་དགོས་རེད། འོ་དཔེར་ན་ཕྱག་འདྲ་འཚལ་དགོས་ན་ཁོ་དཀའ་ལས་ཡོད་རེད་དེ་ཕྱག་འཚལ་ཟེར་ལབ་དགོས་རེད། འོ་གང་ཟེར་ཁོ་ཕུགས་ལ་ཕན་གྱི་རེད། སྡུག་བསྔལ་ཡིན་ཡང་གང་ཕན་བྱ་ཟེར་བ། བདེ་བ་མེད་པས་མི་བྱའོ་ཟེར། བདེ་པོ་ཡོད་ན་ཡང་གནོད་ཀྱི་འདུག་ན་བྱེད་རྒྱུ་མ་རེད་ཟེར་བ། འོ་ཞེས་གསུངས་པའོ། ལོངས་སྤྱོད་ལ་སྲེད་པ་སྤང་བ་ནི། ད་ལོངས་སྤྱོད་དང་སྲེད་པ། ལོངས་སྤྱོད་ལ་སྲེད་པ་སྤང་བ་ནི། རྫས་དང་ཡོ་བྱད་ཀྱི་དངོས་པོ་ཇི་ལྟར་ཡོད་པ་བཞིན་དུ་ནི་དཀོན་མཆོག་ལ་ཡང་མཆོད་པ་ཕུལ། མཁན་པོ་དང་སློབ་དཔོན་དང་དེ་ནི་དགེ་འདུན་ལ་བསྙེན་བཀུར་བྱ། སེམས་ཅན་རྣམས་ལ་སྦྱིན་པ་གཏོང་ཞིང་། སྦྱིན་པ་གཏང་དགོས་རེད་ཟེར། བཏང་སྟེ་དེ་ནི་གསོག་འཇོག་དང་འཕེལ་སྐྱེད་དང་ཁེ་ཚོང་ལ་སོགས་པ་དེ་མི་བྱ། གསོག་འཇོག་མ་བྱེད། དེ་ནི་དཔེ་ང་ཚོ་དེ་བྱེད་ཀྱི་འདུག་ག། སྐྱེད་ཀ་བཏང་ནས་ཚོང་རྒྱག་མཁན་དེ་ཚོ་ལ་རོ། ང་ཚོ་གྲྭ་པ་ཁ་ཤས་སྒོར་མོ་འབུམ་ཕྲག་ཁ་ཤས་དེ་ག་ལ་ཚོང་རྒྱག་མཁན་ལ་ཕར་སྐྱེད་ཀ་བཏང་ནས་འོ་དེ་འདྲ་བྱེད་ཀྱི་ཡོད་མ་རེད། འཕེལ་སྐྱེད་དང་དེ་ནི་ཚོང་ཁེ་ཚོང་། འོ་དེ་ནི་ཁེ་ཚོང་ལ་སོགས་པ་ཆོག་ཤེས་མེད་པའི་སྲེད་པ་སྤངས་ཏེ། ཆེད་དུ་བརྗོད་པའི་ཚོམས་ལས། རྫོགས་སངས་རྒྱས་དང་ཉན་ཐོས་རྣམས། རྫོགས་པ་སངས་རྒྱས་ཉན་ཐོས་རྣམས། སྲེད་པ་ཟད་པས་ཐོབ་པར་འགྱུར་རོ། ཡང་དག་པར་རྫོགས་པ་སངས་རྒྱས་ས་དེ་ག་འདྲའི་ཐོབ་ཀྱི་ཡོད་རེད། ཉན་ཐོས་དགྲ་བཅོམ་པ་དེ་ག་འདྲའི་ཐོབ་ཀྱི་ཡོད་རེད་ཟེར་ན། སྲེད་པ་ཟད་ནས་ཐོབ་ཀྱི་ཡོད་རེད། ད་ལྟ་ད་སྤྱོད་འཇུག་ནང་དུ་ཡོད་རེད། སྲེད་པས་འཇིག་རྟེན་མི་སྤོང་སྟེ་ཟེར་བ། སྲེད་པ་ཟད་པས་ཐོབ་པར་འགྱུར། གང་ཕྱིར་བདག་ནི་མཉམ་པ་ཡི། གསེར་གྱི་རི་བོ་ཡོད་གྱུར་ཀྱང་། གསེར་རི་དང་དཔེ་བཞག་ད་ག། གསེར་རི་དང་མཉམ་པ་ཅིག་ཡོད་ན་ཡང་གསུང་བ་རེད། རི་བོ་དང་གང་ཕྱིར་དང་མཉམ་པ། གང་ཕྱིར་བདག་ནི་མཉམ་པ་ཡི། གསེར་གྱི་རི་བོ་ཡོད་གྱུར་ཀྱང་། ནོར་འདིས་ཅིས་ཀྱང་མི་ཚིམ་པ། དེ་འདྲའི་ཅིག་ནོར་ཅིག་ཡོད་ན་ཡང་དེ་ཚིམ་པ་ཡོད་མ་རེད། ད་རུང་དེ་ལས་ལྷག་ཅིག་བསམ་བཏང་གི་རེད། ཡིན་ཙང་རྟོགས་པར་གྱིས་ལ་ལེགས་པར་སྤྱོད། དེ་འདྲའི་ཤེས་པར་བྱས་ནས་སྲེད་པ་དེ་ཕར་སྤང་དགོས་རེད། འདོད་ཆུང་ཆོག་ཤེས་ད་གིན་མགོན་པོ་ཀླུ་སྒྲུབ་གསུངས་སོང་བ་དེ་ནང་བཞིན་བྱེད་དགོས་རེད། ཅེས་པ་དང་སྲེད་མེད་ཀྱི་བུས་ཞུས་པའི་མདོ་ལས། དངོས་པོ་གང་ལ་གཏོང་བའི་སེམས་མི་སྐྱེ་བར་དངོས་པོ་དེ་སེལ་བར་མི་བྱའོ། ཅིག་བདག་འཛིན་སྐྱེ། དངོས་པོ་དེ་ལ་ཆགས་ཞེན་མ་བྱེད། སེལ་བར་མ་བྱེད། འཆང་བར་མི་བྱ་གསུངས་པ་རེད། མི་སྐྱེ་བ་དངོས་པོ་དེ་སེལ་བ། སེལ། བའོ་ས་ར་ས་ནག་པོ་སེ་ལ་སེལ། འཆང་བ་སེལ་བར་མི་བྱའོ། གང་སློང་བ་དག་གིས་ཟེར། བསླངས་ན་ཡོངས་སུ་གཟུང་བའི་བློ་དང་ལྡན་པའི་གི་དེ་གཡོ་སྐོར་བསྟེན་པར་འོ་ཟེར་དེ་ལྟར། གང་སློང་དག་གིས། གང་སློང་བ་དག་གིས་བསླངས་ན་ཕར་སྤྲད་དགོས་རེད་ཟེར། ཡོངས་སུ་གཟུང་བའི་བློ་དང་ལྡན་པའི་དེ་ནི་གཡོ་སྐོར་བསྟེན་པར་མི་བྱའོ་ཟེར། དེ་ཁྱད་མཚར། གང་དག་གིས་བསླངས་ན་ཡོངས་སུ་གཟུང་བའི་བློ་དང་ལྡན་པའི་གཡོ་སྐོར། འོ་དེ་འདྲ་གང་ལྟར་ནོར་བདག་ཏུ་མ་བཟུང་། གཡོ་སྐོར་བདག་ཏུ་མ་བཟུང་གསུངས་པ་རེད། གཡོ་སྐོར་བསྟེན་པར་མི་བྱའོ། བྱང་ཆུབ་སེམས་དཔའ་བདག་གི་ལུས་འདི་ཡང་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་ལ་སྦྱིན་ཞིང་ཡོངས་སུ་གཏོང་ན་ཕྱི་རོལ་གྱི་དངོས་པོ་རྣམས་གཏོང་བ་ལྟ་ཅི་སྨོས། བྱང་ཆུབ་སེམས་དཔའི་ཅིག་ལུས་ཐམས་ཅད་སྦྱིན་པ་བཏང་དགོས་རེད་གསུངས་པ་རེད། ད་བྱང་ཆུབ་སེམས་དཔའ་ས་ཡང་ཐོབ་ལེན་མཁན་དེ་ཚོ་རེད་བ། དག་པའི་ས་ལ་ལེན་མཁན་བྱང་ཆུབ་སེམས་དཔའ་དེ་ཚོ་ནི་མིག་སྦྱིན་པ་བཏང་བ། ལག་པ་སྦྱིན་པ་བཏང་བ་དེ་ལོས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་དེ་ནི་ལུས་ལོངས་སྤྱོད། རང་གི་ལུས་ཀྱང་སྦྱིན་པ་གཏོང་དགོས་ན་ལོངས་སྤྱོད་ལྟ་ཅི་སྨོས། འཁོར་ལྟ་ཅི་སྨོས། འོ་དེ་གསུངས། འོན་ཏེ་ཕྱི་རོལ་དངོས་པོ་རྣམས་གཏོང་བ་ལྟ་ཅི་སྨོས། དེ་བས་ན་སེམས་ཅན་གང་དང་གང་ལ་ཅི་དང་ཅི་འཚམ་པའམ་ཡོད་པ་སྦྱིན་པར་བྱའོ། ཞེས་གསུངས་པའོ། ད་དེ་ན་རྫོགས་རྒྱུ་མི་འདུག་ག། ངས་མཚམས་ཅིག་ཚིག་ཡོད་དེ། ད་མཚམས་སླེབས་ཀྱི་མི་འདུག། ཁ་ཤས་མར་འགྲོ་དགོས་ཀྱི་ས་རེད། ད་དེ་རིང་འདིར་བཞག་ཞུ་བ། ངས་མཚམས་ཅིག་སླེབས་ན་བསམ་སོང་། མཚམས་དེ་སླེབས་ཐུབ་མི་འདུག། ཨོ། ད་དེ་ལྟར་ཞེས་གསུངས་པའོ། རྟག་པར་འཛིན་པ་སྤང་བ་ཟེར་སང་ཉིན་དེ་ནས་ཡིན། ད་རྟག་འཛིན་སྤང་བ་དེ། འོ་དེ་ལྟར་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་གང་དང་གང་ཅི་བྱེད་པ་དེ་དག་ཐམས་ཅད། མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་བསྔོ་བའི་མཐུན་འགྱུར་མཛད་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་སྤང་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།